ལགས་སེ། ཐུགས་རྗེ་གནང་། ཨ་ནི་ཚེ་བརྟན་ལགས་ཁྱེད་རང་གིས་ད་ལྟ་སྤེན་པ་ཚེ་རིང་ཁོ་རང་ཆོས་རིག་བཀའ་བློན་གྱི་མིང་གནས་ནས་བསྡད་ཡག་དང་ད་ག་ནང་བཞིན་གྱི་བཀའ་ཤག་གི་ལས་རོགས་དེ་ཚོ་བསྐོ་ཡག་དེ་ཚོ་ཐོག་ལ་ཡང་དགོངས་ཚུལ་གསུངས་གནང་བ་རེད། ཨ་ནི་100%་ནས་100%་དེ་རྒྱབ་སྐྱོར་དང་ཁྱེད་རང་བདེན་པ་རེད། མི་མང་པོ་ཞེ་པོ་ཅིག་འདོད་པ་ཁེངས་ཡོད་མ་རེད། ལྷག་པར་དུ་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་གནང་མཁན་གྱི་ནང་ལོགས་ནས་ད་སྤེན་པ་ཚེ་རིང་གི་བཀའ་ཤག་གི་ལས་རོགས་འདི་འདྲའི་བསྐོ་ཡོང་དུས་སྒང་ལ་ཁོ་རང་ཚོ་ཡང་སེམས་ཤུགས་ཆག་འགྲོ་གི་ཡོད་རེད་པ། ད་དེ་འདྲའི་གནས་སྟངས་རེད། ཐུགས་རྗེ་གནང་ཞུ་ཡ་བྱས། ད་ད་ལྟ་བསོད་ནམས་ལགས་ཀྱིས་བཀའ་དྲིན་ཆེ། དཔེ་དྲི་བ་གལ་ཆེན་པོ་བཀོད་གནང་བ་རེད། ད་ད་ལྟའི་ཆ་ལ་དཔེར་ན་སྲིད་སྐྱོང་འདེམས་ཐོན་སྲིད་སྐྱོང་འཕོ་འགྱུར་འགྲོ་གི་ཡོད་པ་ཡིན་ན་ཟེར་ཡ་ཅིག་ཡོད་རེད་པ། འཕོ་འགྱུར་འགྲོ་གི་ཡོད་པ་ཡིན་པ་ཡིན་ན་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་ཡ་གསུམ་ཆ་གཉིས་ཀྱི་རྒྱབ་སྐྱོར་མེད་པ་ཡིན་ན་འགྲིག་གི་མ་རེད་གསུང་ཡ་འདི་གི་བཀའ་མོལ་འདི་དང་འབྲེལ་ནས་ངས་ལན་ཞུ་གི་ཡོད། དེ་ཡིན་ཙང་ད་སྤེན་པ་ཚེ་རིང་ད་ལན་དགོངས་པ་ཞུ་དགོས་ཀྱི་ཡོད་པའི་གི་གནས་སྟངས་བསམ་ཚུལ་ཞུ་གི་ཡོད་རེད། གལ་སྲིད་གཉིས་མེད་ཀྱི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་གི་དགོངས་པ་ཞུ་དགོས་ཡ་གི་གནད་དོན་ཐོག་ལ་བགྲོ་གླེང་ཅིག་དངོས་གནས་བྱས་ན་ཕེབས་དགོས་ཀྱི་ཡོད་རེད། ཕེབས་རན་པའི་དུས་ལ་བབ་ཡོད་རེད། ད་དེ་ཕེབས་པའི་སྐབས་ལ་ཡ་བཅའ་ཁྲིམས་ལ་དཀའ་ངལ་ཏོག་ཙམ་ཡོད་རེད། ད་ལྟ་བསོད་ནམས་ལགས་ཀྱི་བཀའ་འདྲི་དེ་གལ་ཆེན་པོ་རེད། བཅའ་ཁྲིམས་ནང་ལོགས་ལ་འདེམས་ཐོན་སྲིད་སྐྱོང་སྤེན་པ་ཚེ་རིང་ཞུ་བ་མ་རེད། ད་དགོངས་དག་འདེམས་ཐོན་སྲིད་སྐྱོང་ཟེར་གྱི་ཡོད་རེད་པ། ཚིག་འདི། འདེམས་ཐོན་སྲིད་སྐྱོང་དགོངས་པ་ཞུ་ཕྱོགས་ཀྱི་སྐོར་དེ་ཞིབ་ཚགས་པོ་མ་རེད། དེ་གི་དཀའ་ངལ་ཞིག་ཡོད་རེད། ད་འདེམས་ཐོན་དེ་རིང་དགོངས་པ་ཞུ་དགོས་ཟེར་ཡ་དེ་ང་ཚོ་དགོངས་པ་དེ་སྲིད་སྐྱོང་གཅིག་གི་དགོངས་པ་ཞུ་གི་ཡོད་པ་ཡིན་ན་སྲིད་སྐྱོང་དགོངས་པ་ཞུ་ཡ་གི་ལམ་ཁ་ཅིག་ཡོད་རེད། སྲིད་སྐྱོང་ད་གནས་དབྱུང་བཏང་ཟེར་ན་འདྲ། གང་ལྟར་སྲིད་སྐྱོང་གི་བཟང་སྤྱོད་ཐོག་ནས་དགོངས་པ་ཞུ་གི་ཡོད་ན་དེ་ལམ་ཁ་དེ་ཡོད་རེད་མ་གཏོགས་པའི་གི་ཚིག་འདི་འདེམས་ཐོན་སྲིད་སྐྱོང་དེ་དགོངས་པ་ཞུ་ཕྱོགས་སྐོར་དེ་ཞེ་དྲག་གསལ་པོ་མ་རེད། དེ་ཡིན་ཙང་ད་སྤྱི་འཐུས་ལྷན་ཚོགས་ལ་ད་ལྟ་སྐབས་སུ་བབ་པ་དེ་ལ་ཡང་ང་ཚོ་སྡིངས་ཆ་འདི་ནས་གི་ག་རེ་ཞུ་དགོས་ཟེར་ལབ་པ་ཡིན་ན། མི་མང་གི་ཐོག་ནས་གི་ང་ཚོ་གི་སེམས་གཏིང་གི་མངོན་འདོད་ཅིག་ག་རེ་ཞུ་གི་ཡོད་ཟེར་བྱས་ནས་གསུངས་པའི་སྐབས་ལ། ང་ཚོས་ཞུ་ཡ་དེ། རྣམ་པ་ཚོ་གྲོས་ཚོགས། གྲོས་ཚོགས་དེ་ཁྲིམས་བཟོ་གྲོས་ཚོགས། ཁྲིམས་བཟོ་གྲོས་ཚོགས་དེ་དཀྱིལ་ལ་ཡོད་རེད་ད། ཟམ་གདོང་རིན་པོ་ཆེས་གསུངས་པ་ནང་བཞིན་དཀྱིལ་ལ་ཡོད་རེད། དཀྱིལ་ལ་ཡོད་སོང་ན། ང་རང་ཚོ་བོད་ལ་གཏམ་དཔེ་ཞིག་ཡོད་རེད་བ། མཆོད་རྟེན་མགོ་གཞུག་སློག་པ་ཡིན་ན་བང་རིམ་སྐེད་པ་ཟེར་གི་རེད། དཀྱིལ་ལ་ཡོད་ན་མགོ་གཞུག་སློག་ན་སྐེད་པ་ལ་ཡོད་རེད། ཡར་ཁ་སློག་ན་སྐེད་པ་ལ་ཡོད་རེད། ད་འདི་འདྲའི་བྱས་ནས་གུག་གུག་བྱས་བཞིན་འདུག་སེ་མར་གུག་གུག་བྱས་བཞག་པ་ཡིན་ན་ཡང་། ཟུར་གཅིག་ཏུ་མར་ཟག་གི་རེད། ཟུར་གཅིག་ཏུ་མར་ཟག་གི་རེད། སྤྱི་འཐུས་ལྷན་ཚོགས་དཀྱིལ་ལ་བསྡད་ཀྱི་རེད། བྱས་ཙང་དེ་གཟི་བརྗིད་ཆེན་པོ་ཞེ་དྲག་རེད། དེ་ཡིན་དུས་སྒང་ལ་སྤྱི་འཐུས་ལྷན་ཚོགས་ལ་ཐུགས་འགན་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྐབས་སུ་བབས་པའི་གི་དཔེར་ན་སྲིད་སྐྱོང་འདི་ལྟ་བུ་ཅིག་གླེང་གཞི་ཆེན་པོ་འདི་ལྟ་བུ་ཅིག་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེན་པོ་འདི་ལྟ་བུ་ཅིག་སྤྱི་ཚོགས་འགོ་ཁྲིད་མི་ཐུབ་མཁན་འདི་ལྟ་བུ་ཅིག་སྐུ་གཟུགས་བདེ་པོ་མེད་པའི་གི་གནས་སྟངས་དང་ཀླད་པའི་གི་ལས་ཀ་མི་ལས་མཁན་གནས་སྟངས་འདི་ལྟ་བུ་ཅིག་རེད་བ། ལྷག་པར་དུ་ད་ལྟ་ཚེ་བརྟན་ལགས་སྒང་ལ་ཁྱུག་སོང་ནང་སོང་སྐྱབས་གནས་དགེ་འདུན་པ་ལ་ཟུར་ཟ་ལ་སོགས་པ་དེ་འདྲའི་གི་གནས་སྟངས་མང་པོ་ཅིག་མ་གཞི་ནས་སྤྱི་འཐུས་ལྷན་ཚོགས་ནང་གསུངས་ཚར་རེད། དྲ་རྒྱའི་བརྒྱུད་ལམ་ཁག་ལ་གསལ་པོ་ཆགས་ཡོད་རེད་བ། དེ་འདྲའི་བྱེད་བསྡད་མཁན་ཅིག་སྲིད་སྐྱོང་གི་གནས་བབ་ནས་བསྡད་ཀྱི་མེད་པའི་གི་སྤྱི་འཐུས་ལྷན་ཚོགས་ཀྱི་འདི་འདྲ་པོ་ཅིག་མ་འོངས་པ་ལ་ཡང་ང་ལྟ་ན་བྱུང་མི་སྲིད་པ་རེད། བྱུང་སྟངས་ཡོད་མ་རེད། གལ་སྲིད་བྱུང་པ་ཡིན་ན་རེད་ད། འདི་འདྲའི་ཅིག་བྱུང་པ་ཡིན་ན་ང་ཚོ་གི་ཕྱིར་འབུད་ག་འདྲ་བཏང་གི་ཡིན་པ་ཟེར་ཡ་གི་ལམ་ཁ་དེ་ད་ཏན་ཏན་ཉི་མ་དེ་རིང་བཟོ་ཡ་གི་གོ་སྐབས་ཅིག་རེད་བསམ་གོ་རེད། སྤེན་པ་ཚེ་རིང་གི་དགོངས་པ་ཞུ་དགོས་ཀྱི་འདུག་ཟེར་གྱི་སྤྱི་འཐུས་ལྷན་ཚོགས་ནང་གླེང་སློང་བྱེད་ཡ་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་རིམ་གྱི་སྤེན་པ་ཚེ་རིང་རྦད་དེ་ཁོ་རང་གནས་དབྱུང་བཏང་ཐུབ་དང་མི་ཐུབ་ཀྱི་སྐད་ཆ་དེ་ཁ་ཁ་རེད། རིམ་པ་དང་པོ་དེ་སྤྱི་འཐུས་ལྷན་ཚོགས་ནང་གླེང་སློང་ཁོ་རང་བྱས་ནས་སྤྱི་འཐུས་ལྷན་ཚོགས་ཀྱི་ཡིག་ཆ་ནང་ལ་བཞག་དགོས་རེད། དེ་མ་བཞག་པ་ཡིན་ན་ད་ལྟ་ང་ཚོ་ལོ་རྒྱུས་ཀྱི་ཉེ་བའི་ལོ་རྒྱུས་ནང་ལོགས་ལ་དཔེར་ན་སུད་སི་བློ་བཟང་སེང་གེ་གི་སྐབས་ནས་ད་མི་མང་གིས་འདེམས་པའི་གི་སྲིད་སྐྱོང་དེ་འགོ་ཚུགས་ཀྱི་ཡོད་རེད། དེ་བྱེད་དུས་ད་དེང་གི་ནང་ལོགས་ལ་ལོ་རྒྱུས་ནང་ལོགས་ལ་དེ་སྟོང་ཆ་ཆགས་འགྲོ་གི་རེད་ད། རེད་བ། འདི་འདྲའི་ཅིག་སླེབས་པ་ཡིན་ན་ང་ཚོ་ཕྱིར་འབུད་བྱེད་དགོས་རེད་ཟེར་ལམ་ཁ་མེད་པ་ཡིན་ན་ད་ད་ལྟ་སྤེན་པ་ཚེ་རིང་འདྲ་བོ་ཡིན་པ་ཡིན་ན། ད་ང་ཚོ་རེད་བ། ད་ག་རེ་བྱས་པ་ཡིན་ན་ཡང་འགྲིག་གི་རེད་པས་ཟེར་ཡ་ཅིག་མཚམས་སླེབས་ཡོད་རེད་ད། ནོར་འཁྲུལ་ག་རེ་བྱས་པ་ཡིན་ན་ཡང་། འཐུས་ཤོར་ག་རེ་བཏང་པ་ཡིན་ན་འགྲིག་གི་ཡོད་རེད་པས་ཟེར་ཡ་ཅིག་ངས་ཞུ་གི་ཡོད་བ། ང་ཤེས་བྱ་ཡོན་ཏན་ཡོད་མཁན་དེ་འདྲའི་གང་ཡང་མ་རེད་དེ། ང་ཕ་གི་ཅིག་སླེབས་སོང་ན་རེད་བ། ང་འདྲ་བོ་ཅིག་དེ་རྐུབ་བཀྱག་སྒང་སླེབས་ཡོད་པ་ཡིན་ན། ངས་ཞེ་པོ་ཡར་རྒྱས་བཏང་མ་ཐུབ་པ་ཡིན་ན་ངས་སྤྱི་ཚོགས་འདི་འདྲའི་འཁྲུག་བཅུག་ས་མ་རེད་ད། མ་མཐའ་ས་ནས་རེད་ད། རེད་བ། སྤྱི་ཚོགས་འཁྲུག་ཡག་འཁྲུག་ཐལ་ཡག་གི་སྐད་ཆ་དེ་འདྲའི་ཁ་ནས་དོན་ས་མ་རེད་ད། དཔེར་ན་ག་འདྲ་དོན་གོ་རེད། བོད་པ་ཕྱེད་ཀ་ཅིག་ལ་མཛུབ་གུ་བཙུགས་དེ་བོད་པ་མ་རེད་ཟེར་གྱིན་འཁྲུག་གཅིག་ཐལ་བཅུག་ཡོད་རེད། ཆོས་ལུགས་ཆོས་བརྒྱུད་ཁག་གི་དགེ་འདུན་པ་དང་དངོས་གནས་དྲང་གནས་ཀྱི་དགོན་པ་དང་སྐུ་གསུང་ཐུགས་དང་ལྡན་བྱེད་པ་འདི་བྱས་བྱས་ཟུར་ཟ་བྱས་བྱས་འཁྲུག་གཅིག་ཐེབས་བཅུག་ཡོད་རེད། ད་ག་ནང་བཞིན་གྱི་དབུ་མའི་ལམ་གྱི་དང་རང་བཙན་གྱི་གནས་སྟངས་རེད། གྲོས་ཚོགས་དང་བཀའ་ཤག་གི་བར་དུ་གནས་སྟངས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་དང་བཀའ་ཤག་གི་བར་དུ་གནས་སྟངས་རེད། ཚང་མ་ལ་ཚིག་དེ་འདྲས་གང་ཟུར་ཟ་འགྲོ་གི་འདུག་གང་གནོད་གི་འདུག་རྐྱང་རྐྱང་བེད་སྤྱོད་བཏང་བསྡད་མཁན་ཆགས་ཀྱི་ཡོད་རེད་བ། དེ་བྱེད་དུས་ག་ལ་དེ་བཏང་ཡག་གི་ད་ལྟ་བསོད་ནམས་ལགས་ངས་ལན་དེ་ག་རེ་ཞུ་དགོས་ཟེར་ལབ་པ་ཡིན་ན། ད་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་ནང་ལོགས་ལ། སྤེན་པ་ཚེ་རིང་གཅིག་པོ་ལ་དམིགས་ཡུལ་བཟུང་ཡ་དེ་ངས་ཞུ་གི་མེད་ད། རྣམ་པ་ཚོ་དེ་གསན་གཟིགས་གནང་མཁན་དེ་ཚོ་མཁྱེན་པ་ཅིག་གནང་རོགས་གནང་། མ་འོངས་པ་ལ་འདི་ལྟ་བུ་ཡོང་སྲིད་པ་རེད་བ། ཡོང་ན་ཐེངས་གཅིག་ལ་ཡོང་བ་རེད། ད་ཐེངས་གཉིས་པ་ཅིག་ཡོང་སོང་ན་གླེང་ཕྱོགས་དང་རྣམ་འགྱུར་ག་འདྲ་ཅིག་སྒང་སླེབས་ཀྱི་རེད། རེད་བ། ད་ལྟའི་གི་སྡིངས་ཆ་འགྲོ་སྟངས་གཅིག་གི་གཞན་པ་གཅིག་ནས་སླེབས་སྲིད་ཀྱི་རེད་བ། དེ་བྱེད་དུས་ད་སྤྱི་ཚོགས་ཐུག་པ་ཁུལ་སོང་བ། དེ་ནི་ཚར་རེད། མཇུག་རྫོགས་ཡ་མཚམས་ཆགས་ཡོད་རེད། ད་ལྟ་ནས་སྔ་སང་སང་ཟེར་བྱས་ནས། སྤེན་པ་ཚེ་རིང་གཅིག་པོ་ལ་དམིགས་ནས་བཟོ་དགོས་ཡ་ཡོད་མ་རེད། རྣམ་པ་ཚོ་སྤྱི་འཐུས་རྣམ་པ་གི་རེད་བ། གང་ལྟར་མ་ལྟར་ང་ཚོ་ཉེན་ཁ་ཅིག་ཆགས་ཀྱི་འདུག་ཟེར་བྱས་ནས་ཡིན་གཅིག་མིན་གཅིག་སྤེན་པ་ཚེ་རིང་གླེང་གཞི་བཞག་ན་འགྲིག་གི་རེད། མ་བཞག་ན་འགྲིག་གི་རེད། བཞག་རྣམ་པ་ཚོ་བཞག་ཡ་གི་སྤོབས་པ་ཡོད་ན་གླེང་གཞི་དེ་བཞག་དེ་བདེན་པ་རེད། ཡང་དག་པ་རེད། བྱེད་དགོས་ཡ་ཅིག་ལས་འགན་རེད། དེ་མ་གནང་བ་ཡིན་ན་འགྲིག་གི་རེད། ཁྱོད་རང་ཚོ་དེ་གནང་མ་ཐུབ་ན་གྲོས་ཚོགས་འཐུས་མི་རྣམ་པ་ཞུ་གི་ཡོད་རེད་བ། གནང་མ་ཐུབ་པ་ཡིན་ན་འགྲིག་གི་རེད། དེ་ཁོ་སྤྱི་ཡོངས་ཀྱི་ཅིག་བཞག་བྱས་མ་འོངས་པ་ལ་ཡ་ལམ་ཁ་ཅིག་བཟོས་ན་དཔེ་ཡག་པོ་འདུག་སྤྱི་བཏང་གི་ངས་ཞུ་ཡ་དང་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་རེད་བ། ཁྲིམས་ལ་བརྩི་སྲུང་བྱེད་མཁན་ཡང་དག་པ། དངོས་གནས་དྲང་ནས་མང་གཙོ་ཡང་དག་པ་ལ་རེ་བ་བརྒྱབ་ནས་འགྲོ་བྱས་དེའི་སྒང་ལ་སོ་སོ་གི་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་ཡང་གདོང་ལེན་གནང་བྱས་ནས་ཀྱི་སོང་བསྡད་མཁན་གྱི་སྤྱི་འཐུས་རྣམ་པ་ཚང་མ་ལོ་ལ་གུས་བཀུར་དང་རྒྱབ་སྐྱོར་ག་དུས་ཡིན་ན་ཡང་ཉན་བསྡད་ཀྱི་ཡོད། ག་དུས་ཡིན་ན་ཡང་རྣམ་པ་ཚོ་ལ་ཡི་རང་ཞུ་བསྡད་ཀྱི་ཡོད་ཞུ་ཡ་ཡིན་རེད་བ། སོ་སོ་སྒེར་དང་གང་ཟག་སོ་སོ་སྒེར་དང་སོ་སོ་གི་ཡར་འབུད་རྒྱག་བཏང་པའི་གི་མི་དེ་འགྲིག་ན་དེ་འགྲིག་པ། མ་འགྲིག་ན་དེ་མ་འགྲིག་པ། དེའི་གི་དོན་དག་ག་རེ་བྱེད། དེའི་དོན་དག་ག་རེ་བྱེད་ཀྱི་འདུག་ཟེར་དཀའ་ལས་རྒྱག་བསྡད་མཁན་ཁྱོད་རང་ཚོ་རིགས་གཅིག་འདུག་བ། ད་དེང་སང་སྐད་ཆ་རུ་བཤད་པ་ཡིན་ན། དར་ནག་ཚོགས་པའི་གི་ཕྱོགས་གཏོགས་ཀྱི་སྤྱི་འཐུས་ཤིག་འདུག་བ། ཁྱེད་རང་ཚོ་དངོས་གནས་དྲང་གནས་ཀྱི་བསམ་བློ་དེ་ནང་ལ་འཁོར་ནས་དགོངས་པ་ཅིག་བཞེས། ངས་ལྟ་ན། ངས་གི་མི་མང་གི་བསམ་ཚུལ་ཅིག་ཐོག་ནས་ཞུ་དགོས། ད་ཕྱོགས་གཏོགས་སྐད་ཆ་ཁྱོན་ནས་ཞུ་གི་མེད། ཁྱེད་རང་ཚོ་དགོངས་པ་ཡག་པོ་ཅིག་བཞེས། ངས་ད་གིན་ཞུས་པ་ནང་བཞིན། དགའ་ལྡན་ཕོ་བྲང་གི་མཚན་གནས་སྲུང་སྐྱོབ་བྱས་པ་ཡིན་ན་ཡང་དྲང་པོ་བྱེད་ཡ་དེ་རེད། མི་མང་གི་བདེ་སྡུག་ལྟ་གི་ཡིན་པ་ཡིན་ན་དྲང་པོ་བྱེད་ཡ་དེ་རེད། རེད་བ། ཁྱེད་རང་ཚོ་མཚན་གནས་སོ་སོ་གི་མཚན་གནས་ཙམ་དུ་མ་ཟད་སོ་སོ་དགའ་པོ་ཉེ་པོ་གི་མིང་གནས་སྲུང་སྐྱོབ་བྱས་པ་ཡིན་ན་དྲང་པོ་བྱེད་ཡ་དེ་རེད། ཚེ་འདི་ཕྱི་གཉིས་ཀའི་གི་དོན་དག་དྲང་པོ་བྱེད་ཡ་དེ་རེད་ད། རྣམ་པ་ཚོ་དྲང་པོ་ཅིག་གནང་ཐུབ་ན་དཔེ་ཡག་པོ་འདུག་དྲང་པོ་མ་གནང་བྱས་ད་ལྟ་ནང་བཞིན་བྱས་ནས་ཁྱོད་རང་ཚོ་ཉེ་བའི་ལོ་ཤས་ནང་ལོགས་ལ་ཁྱོད་རང་ཚོ་གི་གཏོར་ཅི་ཐུབ། དངོས་གནས་དྲང་གནས་ཀྱི་འགྲེལ་བཤད་ལོག་པ་རྒྱག་ཅི་ཐུབ། བོད་སྤྱི་པའི་གི་རྩ་དོན་དེ་བློས་བཏང་ཅི་ཐུབ། སོ་སོ་རང་ཉིད་ཀྱི་གོ་སྐབས་དེ་རྩོད་ཅི་ཐུབ་བྱས་འགྲོ་བསྡད་པ་ཡིན་ན། དེ་ཁྱོད་རང་ཚོ་ལ་མ་འོངས་པ་ལ་ཕན་གྱི་མ་རེད། ཁྱོད་རང་ཚོ་དེ་ངས་ལྐུགས་པ་ཞུ་ཐུབ་ཀྱི་རེད། ཆག་འགྲོ་རྒྱུ་ཅིག་འཐོར་ཆོག་ཆོག་ཅིག་སྒང་ལ་ཡ་ཞབས་བྲོ་རྒྱབ་པ་ལ་མཐོང་གི་རེད་ད། དེ་འདྲས་བྱས་པ་ཡིན་ན་སོ་སོ་མར་ཟག་འགྲོ་གི་རེད་བ། འོ་དེ་དགོངས་པ་ཡག་པོ་ཅིག་བཞེས་པའི་ཐོག་ནས་ད་ལྟ་བསོད་ནམས་ལགས་ཀྱིས་ངའི་དྲི་བའི་གི་ལན་དེ་མཐའ་མ་དེ་ལ་རྡོག་རྡོག་དེ་ག་རེ་ཟེར་ན། བཅའ་ཁྲིམས་ཀྱི་ཐོག་ནས་སྤེན་པ་ཚེ་རིང་དེ་ནས་ཕྱིར་བསྡུ་བཏང་ཡ་དེ་ལ་ད་བཅའ་ཁྲིམས་2%བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་ངས་ལན་དེ་100%དེ་རིང་ནས་གནས་དབྱུང་བཏང་ཐུབ་ཡ་ཅིག་གི་བསམ་བློ་བཏང་བྱས་ནས་གི་ངས་ཞུ་གི་མེད། གླེང་སློང་བྱེད་དགོས་རེད། སྤྱི་འཐུས་ལྷན་ཚོགས་ནས་གླེང་སློང་བཞག་དགོས་རེད་མ་གཏོགས་འདི་ལྟ་བུ་ཅིག་གླེང་སློང་མ་བཞག་བཞག་པ་ཡིན་ན་ཨ་ནི་མ་འོངས་པ་ལ་ག་རེ་ཆགས་ཀྱི་རེད་ཟེར། ད་སྐད་ཆ་འདི་རེད་ལའོ་དགོངས་དག་རེད་རེད་རེད། དེ་འདྲ་སྤེན་པ་ཚེ་ལ་ཡིད་ཆེས་མེད་པ་གི་གྲོས་ཆོད་ཁུར་ནས་ཡོང་ནས་གི་གནས་དབྱུང་གཏོང་ཡ་གི་དེ་འདྲ་གི་གྲོས་ཆོད་ཅིག་བཞག་དགོས་ཀྱི་འདུག་ཟེར་ལྟར་བ་ད་ཨིམ་པིཆ་མེན་ཊི། ལའོ་ལའོ་ལའོ། རེད་རེད་རེད། མ་མཐའ་ཡང་ལོ་རྒྱུས་ནང་ནས་གི་ཁོ་རང་གི་བྱ་བ་སྡུག་ཅག་བྱས་པ་ཡིན་ན་སྡུག་ཅག་གི་ནག་ཉེས་ཀྱི་ལོ་རྒྱུས་ནང་ནས་གི་ཕོག་ཡ་ཆེད་དུ་མ་མཐའ་ཡང་ལ་རེད། ཕོག་ཡ་ཆེད་དུ་འོ་དེ་འདྲ་ཀྱི་གྲོས་ཆོད་ལ་རེད། ཁུར་ནས་ཡོང་ན་ཡག་པོ་འདུག་ཟེར་ནས་གི་ད་ཅི་དེའི་རྣམ་པ་དེ་ཚོ་ལ་རེ་བ་བྱེད་ཀྱི་འདུག་ལགས་ལགས་སོ། ད་ཧ་གོ་སོང་། ལགས་ལགས་སོ། དེ་ནས་འདི་ང་ཚོ་བརྗོད་བྱ་གཉིས་པ་དེ་ག་རེ་ཡིན་ཟེར་བ་ཡིན་ན། འོ་ད་བརྗོད་བྱ་གཉིས་པ་དེ་མ་སོང་གོང་ངས་ནི་ང་ད་ལྟ་ཡང་བསྐྱར་བྱེད་ཡོད། གང་ཡིན་ཟེར་བ་ཡིན་ན་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གོང་ནས་གི་གསུངས་པ་དེ་གནད་འགག་ཞེ་པོ་རེད་ད། སྤེན་པ་ཚེ་རིང་མི་གཅིག་གི་བཀའ་བློན་གསུམ་བཞི་གཅིག་གི་རྐུབ་བཀྱག་སྲུང་ནས་བསྡད་དེ་ཡོད་རེད། སྐབས་དེ་དུས་ཁོ་རང་གི་སྐད་ཆ་ག་རེ་བཤད་ཀྱི་ཡོད་རེད་ཟེར་བ་ཡིན་ན། ཁོ་མི་གཅིག་གི་བཀའ་བློན་གསུམ་བཞི་གཅིག་གི་རྐུབ་བཀྱག་སྲུང་ནས་བསྡད་པ་ཡིན་ནའང་འཐུས་ཤོར་རྩ་བ་ཉིད་ནས་ཡོད་མ་རེད་ཟེར་ནས་ཁོ་རང་གསུང་གི་ཡོད་རེད། ཁོ་རང་གསུང་ཡོད་རེད། ཡིན་པ་ཡིན་ན་ཡང་ཉེ་ཆར་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། བོད་ཀྱི་སྤྱི་ཚོགས་ཡར་རྒྱས་ཁང་ནང་ལོགས་ལ་རྒྱ་གར་གྱི་པེ་ཤ་1600། རྒྱ་གར་གྱི་པེ་ཤ་འབུམ་1600་གི་ཉེས་ཆད་དེ་ཕོག་འདུག་ཟེར་གྱི་འདུག་ཕོག་ས་དེ་ག་བ་རེད་ཟེར་བ་ཡིན་ན། བོད་སྤྱི་ཚོགས་ཡར་རྒྱས་ཁང་དཔལ་འབྱོར་ལས་ཁུངས་འོག་ནས་ཡོད་པ་གི་དེའི་ནང་ལ་ད་ལྟ་ཉེས་པ་དེ་ཕོག་འདུག་ཟེར་ནས་ཁོ་རང་གི་མར་ཕྱིར་བསྒྲགས་བྱས་ཡོད་རེད། ཕྱིར་བསྒྲགས་བྱེད་མཁན་དེ་སྤེན་པ་ཚེ་རིང་ཁོ་རང་རེད་མ་གཞི་ང་ཚོ་མ་རེད་ད། དེ་འདྲ་གི་ཉེས་པ་དེ་ཕོག་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན། ཁོ་རང་གི་འཐུས་ཤོར་བཏང་པ་གི་ཉེས་ལ་བརྟེན་ནས་རེད་བ། རྒྱ་གར་གི་གཞུང་ལ་ཁྲལ་ཏག་ཏག་མ་བརྒྱབ་པ་ཞིག་ཡང་མིན་ན་རྒྱ་ཡ་དེ་ལྷག་ནས་གི་འཐུས་ཤོར་བཏང་ནས་གི་འདུག་འདུག་ད་ཉེས་པ་དེ་ཕོག་གི་ཡོད་རེད། ཁོ་རང་གི་ནོར་འཁྲུལ་བྱུང་འདུག་སྐད་ཆ་ ཕར་བཅོས་ན་འདྲ་གི་འདུག་ཚུར་བཅོས་ན་འདྲ་གི་འདུག་དོན་དངོས་ཡོད་གི་ཁོ་རང་གི་རྒྱ་གར་གི་ཡིག་ཁྲིམས་ཏག་ཏག་མ་ཁུར་པ་ཞིག་རྩིས་ཏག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 ་མ་བརྒྱབ་པ་ཞིག་ནི་ཁོ་གི་ད་ལྟ་ཉེས་པ་འདི་འབབ་གི་ཡོད་རེད། ད་ཁོ་རང་གི་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། ཚེས་པ་14་ཉིན་ཁ་ཞེ་པོ་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཟེར་ནས་སྐད་ཆ་བཤད་ཀྱི་ཡོད་རེད། ཁ་སང་སྤྱི་འཐུས་དེ་ཚོས་བརྩིས་ནས་ཡོང་ནས་ཀྱི་དྲི་བ་བཏང་ནས་ཡོང་པའི་སྐབས་སུ་འོ་ད་གནད་འགག་ཞེ་དྲག་ཆེན་པོ་རེད་མི་འདུག་ཡིན་པ་ཡིན་ན་འོ་ད་འགྲིག་འགྲོ་ས་རེད། ད་ལྟ་ཉེས་པ་ཕོག་ས་འོ་དེ་བོད་ཀྱི་སྤྱི་ཚོགས་ཡར་རྒྱས་ཁང་རེད་ཟེར་གྱི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཨ་རིའི་གཞུང་གིས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དངུལ་ཁང་རྒྱག་ཡ་ཆེད་དུ་ཨ་རིའི་ཌོ་ལར་ས་ཡ་25་དང་ཌོ་ལར་ས་ཡ་25་སྤྲད་ཡོད་རེད། དེ་ཌོ་ལར་ས་ཡ་25་དེ་ག་པར་ཡོད་རེད་ཟེར་བ་ན། ད་ལྟ་བོད་ཀྱི་སྤྱི་ཚོགས་ཡར་རྒྱས་ཁང་ནང་ཡོད་རེད། བོད་ཀྱི་སྤྱི་ཚོགས་ཡར་རྒྱས་ཁང་ནང་ལོགས་ནས་གི་ད་ཁོ་རང་ཚོས་བུ་ལོན་གཏོང་དགོས་རེད། བུ་ལོན་གཏོང་བ་ཡིན་ན་ཚོང་ངོ་བོ་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་བོད་ཀྱི་སྤྱི་ཚོགས་ཡར་རྒྱས་ཁང་ཟེར་ཡ་དེ་དེབ་སྐྱེལ་ག་རེ་ངོས་ནས་བྱས་ཡོད་རེད་ཟེར་བ་ན། ད་ལྟ་དེ་ཁེ་མེད་ཚོགས་པ་ངོས་ནས་བྱས་ཡོད་རེད་ད། Non Profit Organization སྒང་ནས་བྱས་ཡོད་རེད་ད། ཡིན་པ་ཡིན་ནའང་Non Profit Organization སྒང་ནས་གི་ཁོ་རང་ཚོས་བུ་ལོན་གཏོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་ཏན་ཏན་གི་ད་ལྟ་དཀའ་ངལ་འཕྲད་ས་དེ་བ་འཕྲད་བསྡད་ཡོད་རེད་ད། ད་གཟབ་གཟབ་མ་བྱས་པ་ཡིན་ན། ད་ལྟ་དེ་ཨ་རིའི་ཌོ་ལར་ས་ཡ་25་དེ་གཟབ་གཟབ་མ་བྱས་པ་ཡིན་ན་རྒྱ་གར་གི་དེ་འདྲ་ཅིག་ནས་གི་ཆད་པ་ཅིག་ནས་གི་འཕྲོག་ཡ་གི་ཉེན་ཁ་དངོས་གནས་འདུག་དེ་ཚོ་ཚང་མ་ཁོ་རང་གི་འཐུས་ཤོར་བ་སྲིད་སྐྱོང་ངོ་མ་གི་དཀའ་ལས་བརྒྱབ་ནས་ཨ་རིའི་ཌོ་ལར་ས་ཡ་25་རག་ཡོད་རེད། ད་ལྟ་བོད་ཀྱི་སྤྱི་ཚོགས་ཞབས་ཕྱི་བོད་ཀྱི་སྤྱི་ཚོགས་ཐེབས་རྩ་ཟེར་ན་མི་འདུག་བོད་ཀྱི་སྤྱི་ཚོགས་ཡར་རྒྱས་ཁང་ནང་ལོགས་ནས་གི་ཡོད་རེད། ད་ཁོ་རང་ཚོ་སྐད་ཆ་བཤད་པ་ཡིན་ན་སཱར་གི་ནང་དེའི་ནང་ནས་ཡོད་རེད། ཡིན་པ་ཡིན་ན་བ་ད་དེ་ལ་ཉེས་ཆད་ཞེ་པོ་ཅིག་བབས་འདུག་འོ་དེ་འདྲ་ཡིན་པ་སོང་ཙང་རྡོ་རྡོ་ཚེ་བརྟན་ཆོས་སྒྲོན་གསུངས་པ་འདི་དངོས་ཡོད་གནས་ཚུལ་རེད་ལ། དེའི་སྐོར་ལ་ད་དམིགས་བསལ་གི་ཐེབས་པ་དེ་གསུངས་ཡོད། ཚེ་བརྟན་ཆོས་སྒྲོན་དང་། ཚེ་བརྟན་ཆོས་སྒྲོན་ནས་ཤོག་ངས་བློ་དགའ་ལ་ཏོག་ཙམ་ཞུ་ཨ། ལགས་སོ། ཡིན་ད་ཡིན། Ladies first. ངའི་གི་ལབ་ཡ་འདི་གི་ད་ལྟ་བཀའ་བློན་རྐུབ་བཀྱག་བཞི་ཟིན་ཡོད་རེད་བ། སྤེན་པ་ཚེ་རིང་གིས། རེད་རེད། བཞི་རེད། ཡང་བཞི་རེད། ད་བཞི་དེ་ལ་དོ་སྣང་བྱེད་ན་གནད་འགག་དེ་ཚོ་ཟིན་འདུག་བ། ལགས་རེད། ད་རྒྱ་མི་གི་དམིགས་ཡུལ་དེ་ག་རེད། ཆོས་དེ་གཏོར་བཤིག་བཏང་ཡ་རེད་བ། ཆོས་དེ་དུག་རེད་ལབ་དགོས་རེད་རྒྱ་མི་གིས། ད་ཆོས་རིག་བཀའ་བློན་བྱེད་འདུག་བ། ད་ཆོས་རིག་བཀའ་བློན་བྱེད་དུས་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ན་ཆོས་པ་རིགས་སུ་གྱུར་པའི་གི་ད་ཁོ་རང་ལ་ཕར་ལྟ་དགོས་ཡ་འདྲ་བོ་ཅིག་ད་རྐང་སྟེགས་ཀྱི་བཟོས་འདུག་ཨ། དཔེར་ན་ཆ་བཞག་ན་ད་ལྟ་དགོན་པའི་གི་ཐོག་ལ་སྐད་ཆ་བཤད་ཡ་དང་ད་རིང་ད་ལྟ་ང་རང་ཚོའི་གི་བསྟན་པ་གི་ག་ལབ་དགོས་རེད། འཁྲུངས་སྐར་འདི་ཅིག་དེ་འདྲའི་སེ་ལི་བྷི་རེཊ་ལབ་ཀྱི་རེད་ཨིན་སྐད་ནང་། དེ་ཚོ་བྱས་སྐོར་ནས་ཁོ་རང་མཉམ་པོ་སྐད་ཆ་བཤད་དགོས་ཞིག་འདུག་དངོས་གནས་བྱས་ན་འདི་ཆོས་བརྒྱུད་སྤྱི་འཐུས་ཆོས་བརྒྱུད་བཀའ་བློན་འདི་ཆོས་པ་ཅིག་དགོས་ཀྱི་རེད། ང་རང་ཚོ་ལ་སྐོམ་དྲགས་ཡོད་མ་རེད། དཔེ་མང་པོ་འདུག་བ། འོ་འདི་གིས་ང་དེ་གནད་འགག་འདི་ཟིན་འདུག་ད་རེད་བ། ཆོས་རིག་བཀའ་བློན་ལས། དེ་ནས་དཔལ་འབྱོར་བཀའ་བློན་ལས་དེ། ད་དཔལ་འབྱོར་མེད་ན་ཚར་བ་ང་ཚོ། ད་མི་མང་པོ་ཅིག་སོ་སོའི་གི་འུ་ཐུག་ནས་ཨ་ནི་ནག་པོའི་གི་ལས་ཀ་དེ་འདྲའི་བྱེད་མཁན་ཡོད་སྲིད་པ་ཅིག་རེད། ཟ་ཡ་བཏུང་ཡ་ལབ་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། འཚོ་བ་དེ་གནས་དགོས་ཀྱི་ཡོད་རེད། བྱས་ཙང་མི་མང་སྐྱོ་པོ་བཞག་ཡ་དེ་ཨ་ནི་ནག་པོའི་རིགས་སུ་གྱུར་པ་འཛམ་གླིང་རྒྱལ་ཡོངས་ལ་ཁོ་རང་ཚོའི་གི་དམིགས་ཡུལ་རེད། ཁོ་རང་ཚོའི་གི་ག་ལབ། སི་ཊ་རེ་ཊི་ཇི་ཨིན་སྐད་ནང་ལ་ཐབས་ཤེས་ཅིག་རེད་རེད་བ། བྱས་ཙང་མི་མང་སྐྱོ་པོ་བཞག་ཤག་བྱས་ཙང་མི་མང་། སྤྱི་ཚོགས་རིང་ལུགས་ཚང་མ་དམར་ཤོག་ཚོགས་པ་ཚང་མ་གི་མི་མང་སྐྱོ་པོ་བཞག་གི་རེད་ངེས་མ་ཡིན་ན། རེད་རེད། ནའོ་ད་ག་རང་བྱས་ཙང་ད་ག་རང་གི་ཐོག་ནས་ཨ་ནི་མི་མང་འུ་ཐུག་བཅུག་ནས་ད་མཐའ་མ་དེ་ལ་ཁོ་རང་གི་པིགས་པིགས་པིགས་བྱས་ནས་སྤྲད་ཡ་དེ་གི་མི་མང་གིས་ད་ཁོ་རང་ལ་རྗེས་སུ་ཡི་རང་བྱེད་ཀྱི་རེད་བསམ་ནས་ད་གང་ལྟར་མ་ལྟར་ངེད་ཀྱིས་འདི་མཐོང་གི་འདུག་འདི་ག་ལ་དཔལ་འབྱོར་ལབ་ཡ་དེ་ཤུགས་ཆག་གོ་ར། Wealth is strength ལབ་ཡ་དེ་ཆག་གོ་ར། བྱས་ཙང་འདི་ཡིན་དུས་ཙམ་པ་ལ་ང་ཚོ་བོད་པའི་གི་སྤྱི་ཚོགས་དེ་ཚོ་ཡར་རྒྱས་ཡག་པོ་འགྲོ་བ་ཡིན་ན་ང་ཚོ་ལས་འགུལ་སྤེལ་ཡ་ལས་དངུལ་ཡག་པོ་ཡོད་རྒྱུ་དང་དེ་འདྲའི་ཐོག་ནས་ཨ་ནི་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ཙང་ད་ད་ལྟ་དཔལ་འབྱོར་བཀའ་བློན་བྱས་ནས་བསྡད་པ་ཡིན་ན་ད་ཁོ་རང་གིས་ང་ཚོའི་ནང་ལ་ཡོད་རྒྱུ་གི་གཏོར་བཤིག་ག་ཚོད་བཏང་ད་རེད་འདུག་བ། དཔེར་ན་ཆ་བཞག་ན་ད་ལྟ་དེ་བེང་དེ་ཡིན་པ་ཡིན་ན་དངུལ་ཁང་དེ་ཡིན་པ་ཡིན་ན། ད་དེ་ནས་ནང་སྲིད་བཀའ་བློན་ལབ་ཡ་དེ་བོད་མཐོ་རིས་གལ་ཆེན་པོ་རེད། ད་ནང་སྲིད་ད་ནང་ལོགས་ལ་ག་རེ་བྱུང་དང་མ་བྱུང་དེ་ཚོ་ད་འདི་གཅིག་ཟིན་ཐོ། དེ་ནས་བཞི་པ་དེ་ག་རེད། བཀའ་བློན། བཀའ་བློན། དེ་ནས་དཔལ་འབྱོར་བཀའ་བློན། དེ་ནས་ག་རེ་གོང་ཞུ་ཡག་པོ་དྲན་གི་མི་འདུག་ད་ལྟ་གཞན་པ་ གང་ལྟར་མ་ལྟར། འཕྲོད་བསྟེན། གནད་འགག་བཞི་ཟིན་འདུག་བ། འཕྲོད་བསྟེན། འཕྲོད་བསྟེན་བཀའ་བློན། འཕྲོད་བསྟེན་བཀའ་བློན། Health is wealth. Exactly. ད་མི་ལ་འཕྲོད་བསྟེན་མེད་ན་ད་དཔེ་བསགས་རེད་ད། ད་ལུས་དང་སེམས་ཀྱི་འཕྲོད་བསྟེན་ལ་ནི་གཉིས་ཆ། ལུས་ཀྱི་འཕྲོད་བསྟེན་དེ་ད་ལྟ་ཟུར་ལ་བཞག་ཞོག་འདི་ཟས་དང་སྤྱོད་པ་ལ་ནི་སོ་སོ་རང་ལ་ཏོག་ཙམ་རག་ལས་ཡོད། འཕྲོད་བསྟེན་བཀའ་བློན་ཆགས་ནས་ཐུག་ག་འཕྲོད་བསྟེན་བཀའ་བློན་ཆགས་ནས་སྨན་རྩིས་ཁང་མེད་དེ་སྐྱིད་པོ་རྒྱག་གི་ད། ཁོ་ཚོ་བྱས་ཙང་ད་འདི་བོད་ཀྱི་ཐ་སྙད་དེ་ཚོ་ཕར་མེད་པ་བཟོས། ད་ད་ལྟ་ཟས་རང་གི་ཐོག་ལ་བྱས་པ་ཡིན་ན་རེད་བ། ཨ་ནི་མི་ལ་སོ་སོའི་གི་ཟ་ཡ་དེ་ཚོ་ཡག་པོ་མེད་པ་ཡིན་ན། ལུས་ཀྱི་འཕྲོད་བསྟེན་དེ་ཡག་པོ་མེད་ན་སེམས་ཁམས་ཀྱི་འཕྲོད་བསྟེན་དེ་མེད་པ་ཆགས་དུས། ཨ་ནི་མིའི་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ཡག་པོ་མེད་མཁན་གཅིག་གིས། ལུས་སེམས་གཉིས་ཆར་ལ་ཡོད་ད་གི་འཕྲོད་བསྟེན་ཡག་པོ་མེད་མཁན་གཅིག་གིས་ཨ་ནི་འཐབ་རྩོད་ལ་ཞེ་དྲག་འདི་བྱེད་ཐུབ་མ་རེད། ག་ལ་འོ། ལས་ཀ་བྱེད་ཐུབ་མ་རེད། བྱས་ཙང་འཕྲོད་བསྟེན་བཀའ་བློན་ལབ་ཡ་དེ་འདི་ཁོ་རང་ཇུས་འདུག་ཨ། ད་གང་ལྟར་མ་ལྟར་ངེད་ཀྱིས་མདོར་བསྡུས་ནས་བློ་དགའ་ལ་སྐར་མ་1་སྐོར་ནས་མདོར་བསྡུས་ནས་ཞུས་པ་ཡིན་ན་རེད་བ། གནད་འགག་བཞི་དེ་བརྒྱུད་ནས་ད་ལྟ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཁོ་རང་ཡང་སེ་ཡང་སེ་ཐོན་དགོས་ཡ་ཞིག་འདུག་ཨ། འདིའི་སེམས་ཁམས་ཐོག་ནས་ངེད་ཀྱིས་འདུག་སེ་ལྟ་ན། ཁོ་རང་ལ་གྷི་རེ་ཊི་ཕི་ཀེ་ཤན་ལབ་ཀྱི་རེད་ཨིན་སྐད་ནང་ལ། ཁོ་རང་སྐྱིད་པོ་ཞེ་པོ་ཅིག་ཚོར་གྱི་ཡོད་ས་རེད། སོ་སོ་གལ་ཆེན་པོ་ཅིག་ཚོར་གྱི་ཡོད་ས་རེད། ག་རེ་བྱས་ལབ་ན། སྲིད་སྐྱོང་ཅིག་ལབ་ཀྱི་འདུག་འཕྲོད་བསྟེན་བཀའ་བློན་ཅིག་ལབ་ཀྱི་འདུག་ཆོས་རིག་བཀའ་བློན་ཅིག་ལབ་དུས་རེད་ལབ་དུས། དམངས་ལས་ཁོ་རང་མང་པོ་ཞེ་པོ་ཅིག་ཐོན་ཡག་གི་གོ་སྐབས་དེ་རག་གོ་ར། འདིའི་སེམས་ཁམས་ཐོག་ནས་དཔྱད་པ་བྱེད་ཀྱི་སྐད་ཆ་ཅིག་ཆགས་གོ། འདིའི་སྒང་ལ་ཁོ་རང་གི་བཀའ་བློན་མ་བྱས་པའི་གི་བཀའ་བློན་སྤུས་ཀ་དེ་ཚོ་གང་བྱས་ཏོ། འདི་བསམ་བློ་བཏང་ཡག་ད། དམིགས་བསལ་གྱི་ཤེས་རིག་བཀའ་བློན་དེ་གང་བྱས་ཏོ། ལགས་སོ་ལགས་སོ། བློ་དགའ་ལགས་ཨ་ནི་ཟེར་ནས་ཤིག་ཚར་སོང་། ལགས་སོ་ད་བློ་དགའ་ལགས། རེད་ཟེར། ད་ལྟ་དང་པོ་དེ་ངས་རྣམ་པ་ཚོ་མི་མང་གི་ད་དམངས་གཙོ་ཉམས་པ་སླར་གསོ་ཚོགས་པ་དེ་ཆ་བཞག་པ་ཡིན་ན། དེ་རིང་ང་འདི་སྡིངས་ཆ་སྒང་ལ་སླེབས་ཡ་དེ་མང་གཙོ་ཉམས་པ་སླར་གསོ་ཚོགས་པའི་གི་ཚོགས་མི་ཅིག་གི་ངོས་ནས་སླེབས་ཡོད་མ་རེད། ང་འདི་ལ་སླེབས་ཡ་དེ་མང་གཙོ་ཉམས་པ་སླར་གསོ་ཚོགས་པའི་གི་ཚོགས་པ་དེ་ལ་ཡ་རྒྱབ་སྐྱོར་ཡོད་མཁན་ཅིག་གི་ངོས་ནས་སླེབས་བསྡད་ཡོད། དེ་ཡིན་དུས་སྒང་ལ་མང་གཙོ་ཉམས་པ་སླར་གསོ་ཚོགས་པ་གི་མི་ཡིན་ན་འདྲ། དེ་དང་འབྲེལ་ཆགས་ཀྱི་མི་ཡིན་ན་འདྲ། དཔེར་ན་ད་ང་རང་ཚོ་དེ་མཐོང་བསྡད་ཡ་གི་ཚེ་བརྟན་ཆོས་སྒྲོན་ལགས་འདྲ་བོ་ཡིན་པ་ཡིན་ན། བུད་མེད་ཅིག་གི་ངོས་ནས་དངོས་གནས་དྲང་གནས་ཀྱི་མདུན་ལ་ཐོན་ནས་བདེན་པ་བཤད་ཡ་འདི་ཚོ་ལ་སོ་སོ་ལ་དངོས་གནས་ཁྱོད་རང་གི་ཞལ་མཐོང་ནས་ངས་ལབ་གི་ཡོད་ན་འདྲ། རྒྱབ་ལོགས་ལབ་གི་ཡོད་ན་འདྲ། ཁ་ཞེ་གཉིས་མེད་ཀྱི་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རེད་བ། དེ་དང་མཉམ་དུ་ལ་བོད་པའི་གི་བུད་མེད་འདི་ཚོ་གི་ཁྱེད་རང་འདྲ་བོ་ཞིག་ལ་དཔེ་བལྟ་ན་ངས་ཡག་པོ་མཐོང་གི་ཡོད་རེད། དེ་དང་ཆབས་ཅིག་ཏུ་ངས་མང་གཙོ་ཉམས་པ་སླར་གསོ་ཚོགས་པ་ཞུ་ཡ་ལ་ཡ། མང་གཙོ་ཉམས་པ་སླར་གསོ་ཚོགས་པ་དེ་སྡིངས་ཆ་ཆེན་པོ་རེད། འགན་ཆེན་པོ་རེད། འདིའི་སྒང་ལ་ཡ་རིགས་གཅིག་གིས་མང་གཙོ་ཉམས་པ་སླར་གསོ་ཚོགས་པའི་གི་མིང་འཁྱེར་བྱས་ནས་གི་གདོང་ལེན་བྱས་ནས་སྐད་ཆ་བཤད་ཡོད་རེད། དེ་ལ་རྗེས་སུ་ཡི་རང་ཡིན། ཡིན་ན་ཉི་མ་གཅིག་ལ་བཤད། ཉི་མ་གཅིག་ལ་ཕྱིར་འཐེན་བརྒྱབ་ནས་བྲོས་འགྲོ་ཡ་གི་རིགས་ཅིག་དེ་འདྲའི་གལ་སྲིད་ཡོད་པ་ཡིན་ན། ཧ་ཅང་གི་བློ་ཕམ་དང་མ་འགྲིག་པ་རེད་ཟེར་ནས་ཞུ་རྒྱུ་ཡིན་རེད་བ། མ་འོངས་པ་ལ་ཡང་རྣམ་པ་ཚོ་མཁྱེན་གྱི་ཡོད་རེད། ང་ཉག་རོང་བཙན་པོ་འདི་མི་སྒེར་པ་ཅིག་རེད། མི་མང་མང་གཙོ་ཉམས་པ་སླར་གསོ་ཚོགས་པའི་མི་མ་རེད། གཞོན་ནུ་གི་མི་མ་རེད། བུད་མེད་ཀྱི་མི་ད་ག་བ་ཡིན་རེད་བ། དེ་བྱེད་དུས་སྒང་ལ་ཡ་དེ་འདྲའི་གི་མི་ཅིག་རེད་དེ། མི་སྒེར་པ་ཅིག་ལ་ཡ་གནོན་ཤུགས་འདྲ་བོ་ག་རེ་སྤྲད་ཡོད་རེད། ད་ང་མང་པོ་ཞུ་འདོད་མེད། ཡིན་ན་ཡང་སོ་སོ་གི་བདེན་པ་དེ་ནམ་ཡང་མགོ་སྒུར་ནས་བཞག་གི་མ་རེད། དེ་ཡིན་དུས་སྒང་ལ་ཡ་ད་ལྟ་ཚེ་བརྟན་ཆོས་སྒྲོན་ལྟ་བུ་ལ་དཔེ་བཞག་པའི་ཐོག་ནས་གི་བོད་པའི་གི་གཞོན་སྐྱེས་དེ་ཚོ་གི་ཡིན་གཅིག་མིན་གཅིག་གི་མདུན་ལ་མཆོང་ཡ་དེ་གལ་ཆེན་པོ་འདུག་ཟེར་ནས་ཞུ་ཡ་དང་སྦྲགས། ད་དེ་ནས་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གསུང་ཡ་དེ། སྤེན་པ་ཚེ་རིང་གིས་བཀའ་ཤག་གི་མིང་འཁྱེར། བཀའ་བློན་ཁ་ཤས་ཅིག་གི་མིང་འཁྱེར་ནས་བསྡད་ཡོད་རེད་ཟེར་ཡ་ཅིག་གི་ཐོག་ལ་བཀའ་མོལ་གསུང་ཡ་དེ་རྒྱུ་མཚན་ཆེན་པོ་འདུག་ངོས་འཛིན་ཞུས་པའི་ཐོག་ནས་སྤེན་པ་ཚེ་རིང་འཕྲོད་བསྟེན་བཀའ་བློན་ཡིན་ཟེར་གྱི་ཡོད་རེད། སོ་སོ་གི་ཀླད་པ་ཐང་ཐང་མེད་ཟེར་གྱི་ནས་གཅིག་བཤད་ཀྱི་ཡོད་རེད། འཕྲོད་བསྟེན་བཀའ་བློན་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད། ད་དེ་ཐོ་ཐུག་ས་རེད་པས། གཅིག་བྱས། སོ་སོ་ཀླད་པ་ཐང་ཐང་མེད་ལབ་ཀྱི་ཡོད་རེད། དཔལ་འབྱོར་བཀའ་བློན་བྱེད་ཀྱི་ཡོད་ལབ་ཀྱི་ཡོད་རེད། དེ་དཔལ་འབྱོར་གྱི་རྩིས་དང་དེ་ཚོ་སྒང་ལ་ཀླད་པ་ཐང་ཐང་མེད་ན་ག་འདྲ་ཆགས་ས་རེད། དེ་དངོས་གནས་དྲང་གནས་དྲི་བ་རེད་ད། དེ་མི་ལ་དམའ་འབེབས་མ་རེད། ཁ་ཁ་མ་རེད་ད། ཁོ་རང་གི་ལབ་རྒྱུ་ད་ག་རང་རེད། སྤེན་པ་ཚེ་རིང་གིས་རྒྱ་གུང་ཁྲན་ལ་སྤྲེལ་ལད་བཤད་བྱས་ནས་ང་རང་ཚོ་བོད་རྒྱ་ཆེའི་མི་མང་གི་འདི་ཕྱི་གཉིས་ཀྱི་སྐྱབས་གནས། ༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་དེ་ཡིན་པ་ཡིན་ན་ཡང་ཐག་གཅོད་དེ་རྒྱ་ནག་གིས་བྱེད་དགོས་ཀྱི་འདུག་ཟེར་བྱས་བྱས། བོད་ཀྱི་ཆོས་ཁས་མི་ལེན་མཁན་གྱི་དམར་པོའི་གཞུང་ལ་མགོ་འབུལ་ལུས་འབུལ་བྱེད་ཡ་འདི་གི་མི་དེ་འདྲའི་ཅིག་གིས་ཆོས་རིག་བཀའ་བློན་བྱེད་ཀྱི་ཡིན་ཟེར་ན་ག་རེ་ཟེར་གྱི་ཡོད་རེད། བྱས་ཙང་ཆོས་ཁས་མི་ལེན་མཁན་ཆོས་དུག་ལྟ་གི་ཡིན་ཟེར་མཁན་མི་གཅིག་གིས་ཆོས་རིག་བཀའ་བློན་བྱེད་ཀྱི་ཡིན་ཟེར་དུས་སྒང་ལ་ཧང་སང་ཡ་རེད། གཉིས་པ་དེ་ལ་ཡ་དགོན་སྡེ་གྲྭ་ཚང་ནང་ལོགས་ལ་ཆོས་རིག་བཀའ་བློན་གྱི་མིང་དེ་འཁྱེར་ནས་ཡར་རྒྱས་ག་རེ་བཏང་ཡོད་རེད། ཡར་རྒྱས་བཏང་ཡོད་རེད་དང་སོད་ས་བྱས་ཡོད་རེད། ཡར་རྒྱས་བཏང་ཡོད་རེད་དང་དམའ་འབེབས་བྱས་ཡོད་རེད། སྐུ་ཞབས་དེ་ཚོ་གྲོད་ཁོག་ཆེན་པོ་འདུག་དེ་ནང་ལོགས་མ་གཅིག་བླུགས་བཞག་པ་ཡིན་ན་དཔལ་འབྱོར་གྱི་སྲིད་བྱུས་ཆགས་ཀྱི་རེད་ཟེར་མ་རེད། བྱས་ཙང་དེ་བྱེད་དུས་སྒང་ལ་དེ་གི་གནས་སྟངས་ཀྱི་ཐོག་ལ་ཡང་ཞུ་གི་ཡོད། ད་ངས་ད་ལྟ་ག་རེ་ཞུ་དགོས་ཟེར་ལབ་པ་ཡིན་ན་རེད་བ། མཐའ་མ་དེ་ལ་ངས་སྤྱིར་བཏང་སྤེན་པ་ཚེ་རིང་ཁོ་རང་གིས་སྤྱི་ཚོགས་ལ་འགན་མ་འཁུར་བའི་ཐོག་ལ་ཡ་ཁོ་རང་གིས་རྫུན་མ་མང་པོ་གསུང་གི་འདུག་བ། དེ་སྤྱི་ཚོགས་ནང་ལོགས་ལ་མཁྱེན་གྱི་ཡོད་རེད་ད། རྫུན་མ་ལ་ཡང་ཁམས་དང་ཨ་མདོ་སྐད་ནང་ལ་ཤོབ་ཟེར། ཤོབ། རེད་བ། རེད་རེད། ཤོབ་ཟེར། གཏམ་དཔེ་ཅིག་ཡོད་རེད། ག་རེ་ཟེར་ན། མགོ་པ་ཟེར་བ། མགོ་པ། ད་མགོ་པ་དེ་ཁོ་རང་ཚོ་མགོ་པ་ཟེར་ཡ་གི་མིང་དེ་སྤྱིར་བཏང་གི་ཡི་གེ་ག་རེ་ཟེར་དགོས་རེད་ད། རྒྱ་རི་སྒྲོལ་མ་ཁྱེར་བྱས་ནས་མར་ཡོང་རྒྱུ་དེ་འདྲས་ཅིག་རེད། ཡི་གེ་ལྷག་ཙམ་ལ་རག་སོང་ཟེར་ག་ཡིན་མི་ཤེས། ད་མགོ་པ་ཟེར་གྱི་རོ། འདི་ག་ལ་ཡ་བོད་ལ་ཡ་ཚིག་ཅིག་བེད་སྤྱོད་བཏང་ཆོག་ཡ་ཡོད་རེད། མགོ་པའི་ཤོབ་ལ་མཐའ་མེད་ཟེར། ཤོབ་ཀྱིས་བསྐྱལ་བར་ལོང་མེད་ཟེར། མགོ་པ་གིས་ཤོབ་བཤད་བསྡད་པ་ཡིན་ན་ཤོབ་དེ་ལ་མཐའ་ཁྱོན་ནས་ཡོད་མ་རེད། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་བཤད་དགོས་ཆགས་ཀྱི་རེད་བ། དེ་རེད། ཤོབ་ཀྱིས་བསྐྱལ་བར་ལོང་མེད་ཟེར་ན། ཤོབ་ཟེར་མཁན་དེ། འབྲོག་པ་ལ་ཡ་འོ་མ་ཞིག་ས་ལ་བསྐྱལ་བ་ཟེར་རྒྱུ་རེད། བསྐྱལ་བ་ལོང་མེད་མཁན་ཅིག་ཡིན་པ་ཡིན་ན་ཁྱེད་གང་བྱས་ཡོད་མ་རེད། བྱས་ཙང་ཁོ་དེ་འཁྲབ་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་ཚོ་ཤོབ་བཤད་པའི་བརྒྱུད་རིམ་གྱི་ནང་ལོགས་ལ། རྫུན་མ་བཤད་པའི་བརྒྱུད་རིམ་ནང་ལོགས་ལ་སྤྱི་ཚོགས་འཛིན་སྐྱོང་བྱེད་མ་ཐུབ་པ་མ་ཟད། དཔེར་ན་གུང་ཐང་རིན་པོ་ཆེ་གི་གསུང་གཅིག་གི་ནང་ལོགས་ལ། འདི་འདྲས་དྲན་གྱི་འདུག་ངས། ཤིང་ལས་སྐྱེས་པའི་སྲིན་བུ་ཡིས། ཤིང་དེ་ཉེ་ཟ་བར་བྱེད་པ་ལྟར། ཤིང་ནང་ལོགས་སྐྱེས་བཞག་མཁན་གྱི་འབུ་དེ་གིས་ཤིང་ཟ་གི་ཡོད་རེད་པ། དེ་ནང་བཞིན་འདོད་ཆགས་ལས་སྐྱེས་ཡེ་ཤེས་ཀྱིས། འདོད་ཆགས་ཉེ་བར་ཞི་བར་བྱེད་ཟེར་ནས་ཆོས་སྐད་བཤད་ཀྱི་ཡོད་རེད། དེ་བྱེད་དུས་ད་དེ་ལ་སྦྱར་ནས་ང་ཚོ་བཤད་པ་ཡིན་ན། ང་ཚོ་བསམ་བློ་ཅིག་བཏང་པ་ཡིན་ན། རེད་བ། ཤིང་ལས་སྐྱེས་པའི་སྲིན་བུ་ཡིས། ཤིང་དེ་ཉེ་བར་ཟ་བར་བྱེད། རེད་བ། ད་དེ། ཁྱིམ་ནས་གསོས་པའི་སྤྲང་ཕྲུག་གིས། ཁྱིམ་དེ་ཡོངས་སུ་བརླག་པར་འགྱུར་ཟེར་ཚིག་དེ་བེད་སྤྱོད་བཏང་པ་ཡིན་ན། ཡོངས་སུ་བརླག་སྟངས་དེ་བོད་པའི་སྤྱི་ཚོགས་ཀྱི་ཁྱིམ་དེ། བཙན་བྱོལ་གྱི་ཁྱིམ་དེ་ཡོངས་སུ་བརླག་ཡ་དེ། ཁོ་རང་ཀུན་སློང་ངན་པའི་ཐོག་ནས་བརླག་སོང་ཟེར་ནས་ང་ཚོ་ཀུན་སློང་ནི་མིག་གིས་མཐོང་ཡ་མེད། ཧ་མ་གོ་བ། ཡིན་ན་ཡང་ཤོབ་བཤད་ཡ་དེ་མིག་གིས་གོ་གི་ཡོད་རེད། ཤོབ་ཟེར་མཁན་དེ་སྒྲ་ཡིན་ཙང་མིག་གིས་ཧ་གོ་གི་ཡོད་རེད་བ། དེ་བྱེད་དུས་སྒང་ལ་ཡ་འཐུས་ཤོར་ཕྱིན་བྱས། སྤྱི་ཚོགས་དེ་ཁྱིམ་ཚང་དེ་མེད་པ་བཟོས་པ་ཡིན་ན་འདྲ། ཧ་གོ་ནས་མེད་པ་བཟོས་ན་འདྲ། ཧ་མ་གོ་ནས་མེད་པ་བཟོས་ན་འདྲ། གང་ལྟར་མ་ལྟར། ཏེང་ཞའོ་ཕིང་གི་སྐད་ཆ་ཅིག་ཡོད་རེད། ཞི་མི་དཀར་པོ་ཡིན་ན་ཡིན། ནག་པོ་ཡིན་ན་ཡིན། ལས་ཀ་བྱས་ན་འགྲིག་གི་ཡོད་རེད་ཟེར་ཅིག་ཡོད་རེད་བ། ད་ག་ནང་བཞིན་གྱི། གཡོ་སྒྱུ་འཁྲབ་གི་ཡོད་ན་འདྲ་མེད་ན་འདྲ། ལྷག་བསམ་ཡིན་ན་འདྲ་མེད་ན་འདྲ། འཐུས་ཤོར་བཏང་པ་དེ་འཐུས་ཤོར་བཏང་པ་རང་རེད་མ་གཏོགས་དེ་ལ་དཀར་ནག་གི་དབྱེ་བ་གང་ཕྱེ་ཡ་ཡོད་མ་རེད་ཟེར་གྱི་དང་པོ་དེ་ཞུ་རྒྱུ་ཡིན་རེད་བ། ད་དེ་ནས་དེ་དང་འབྲེལ་ཆགས་ཀྱི་ག་རེ་ཟེར་བ་ད། ང་གཉིས་ཀྱིས་དེ། ད་ད་ལྟ་དེ་འདྲ་བྱས་ན་འགྲིག་ས་རེད། གོམ་པ་དང་པོ་དེ། ལགས་སོ་ལགས་སོ། གོམ་པ་དང་པོ་དེ་འདྲ་བྱས་ནས་ང་ཚོ་མར་འགྲོ་ཆོག་ཡ། དེ་མོ་དི་བྱས་པ་དེ་དངོས་གནས་ཚིག་རེད་ད། ཁོ་རང་ཀར་ནཱ་ཊ་ཀ་ལ་འགྲོ་ཡོད་རེད། ད་འགྲོ་ནས་ཁོ་རྙོག་དྲ་ལུང་པ་གང་བཟོས་ཡོད་རེད། སྦེལ་ཇམ་ལ་ཕེབས་ཡོད་རེད། རྙོག་དྲ་ལུང་པ་གང་བཟོས་ཡོད་རེད། ཡིན་པ་ཡིན་ན་ཁ་སང་ཁོ་རང་གི་གྲོས་ཚོགས་ནང་ལོགས་ནས་ག་རེ་གསུང་གི་འདུག་ཟེར་བ་ཡིན་ན། སྦེལ་ཇམ་རྙོག་དྲ་ལ་ཁོ་རྩ་བ་ཉིད་ནས་འབྲེལ་བ་མེད་ཟེར། ཀར་ནཱ་ཊ་ཀ་གི་རྙོག་དྲ་ལ་ཁོ་ལ་རྩ་བ་ཉིད་ནས་འབྲེལ་བ་མེད་ཟེར། གང་ཡིན་ཟེར་བ་ཡིན་ན་བོད་མིའི་སྒྲིག་འཛུགས་ཀྱི་དབུ་ཁྲིད་དེ་ཚོས་མར་ཡོང་པ་ཡིན་ན་ས་གནས་བོད་རིགས་ཚོགས་པ་གི་སྣེ་ལེན་བྱེད་ཡ་དེ་དཔེ་དེ་འགྲོ་སྟངས་ཁོ་རང་རེད། རྒྱུན་ལྡན་རེད། དེ་འདྲ་ཡིན་པ་སོང་ཙང་ཁོ་ལ་རྩ་བ་ཉིད་ཀྱི་ཉེས་པ་མེད་ཟེར་ནས་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའང་ད་ངོས་ཀྱང་ནས་ཀྱི་སྤེན་པ་ཚེ་རིང་ཁོ་རང་གི་གྲོགས་པོ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་ཡོད་ན་མེད་ན། ཐ་ན་ཨོ་སི་ཀྲུ་ལི་ཡ་ནས་ཡོད་པ་གི་དེ་སྒོར་ཚང་ནི་རྒན་ཟེར་མཁན་ཅིག་ཡོད། དེ་གི་སྲིད་སྐྱོང་བཟོ་ཟེར་མཁན་ཞི་བདེའི་གཟེངས་རྟགས་ལ་ཕེབས་ཀྱི་ཡོད་མ་རེད་བ། སྐབས་དེ་དུས་ཁོ་བོད་རིགས་ཚོགས་པའི་ཚོགས་གཙོ་དང་རྙོག་དྲ་ལུང་པ་གང་བཟོས་ནས་གི་དེ་འདྲ་ཅིག་ཡོད་རེད། དེ་སུ་གཏོང་མཁན་ཚང་མ་བོ་སྤེན་པ་ཚེ་རིང་ཁོ་རང་གི་རྒྱབ་སྐྱོར་བ་དང་ཁོ་རང་གི་གྲོགས་པོ། ཁོ་རང་གི་ཕ་ཡུལ་གཅིག་པ་དེ་ཚོ་ཡིན་གྱི་ཡོད་རེད། ཡིན་པ་ཡིན་ནའང་ཁ་སང་ཁོ་རང་གྲོས་ཚོགས་ནང་ལོགས་ནས་གི་སྐད་ཆ་བཤད་ནས་གི་ཚང་མ་ས་གནས་བོད་རིགས་ཚོགས་པ་གི་ནོར་འཁྲུལ་ཡིན་རེད་མ་གཞི་ཁོ་རང་གི་ནོར་འཁྲུལ་མ་རེད་ཟེར་ནས་གི་དེ་འདྲ་གསུངས་གི་འདུག་ད་ག་ནང་བཞིན་དུ་སྦེལ་ཇམ་ནས་གི་ད་ལྟ་དེ་རྙོག་དྲ་བཟོ་མཁན་དེ་བོད་རིགས་ཚོགས་པ་རེད་ཟེར་གི། སྦེལ་ཇམ་བོད་རིགས་ཚོགས་པ་གི་ཁ་ལག་ལ་གོང་ཚད་ཆེན་པོ་ཞེ་པོ་ཅིག་བརྒྱབ་འདུག་ཡུ་རོ་གི་པེ་ཤ་ང་བསམ་པ་བརྒྱབ་བཞག་ཟེར་གི་འདུག་ནམ་རྒྱུན་ཡིན་པ་ཡིན་ན་ཡུ་རོ་གི་པེ་ཤ་20་དང་30་དེ་འདྲ་རེད། ཡིན་པ་ཡིན་ནའང་པེ་ཤ་50་བརྒྱབ་བཞག་དེ་དཔེ་གོང་ཆེན་པོ་རེད་ཟེར་ནས་ཁོ་རང་དེ་འདྲ་ཅིག་སྐད་ཆ་བཤད་ནས་ཚང་མ་སྦེལ་ཇམ་གི་བོད་རིགས་ཚོགས་པ་གི་ནོར་འཁྲུལ་ཡིན་པ་དང་། ཀར་ནཱ་ཊ་ཀ་གི་བོད་རིགས་ཚོགས་པ་གི་ནོར་འཁྲུལ་ཡིན་པ། དེ་རྐྱང་པ་མ་བྱས། ཁོ་རང་གི་ནོར་འཁྲུལ་ཡིན་པ་རྩ་བ་ཉིད་ནས་གི་ངོས་ལེན་བྱ་གི་མི་འདུག་འོ་བདེན་པ་རེད་ཀྱང་དེ་སྐོར་ལ་ག་འདྲ་འདུག་དགོངས་ཚུལ་ཚེ་བརྟན་ཆོས་སྒྲོན་ལགས། ད་ལྟ་ཁོ་རང་གིས་སྤྱིར་བཏང་ནས་འདུག་དོ་སྣང་བྱེད་དུས་ཙམ་པ་ལ་བོད་པའི་སྤྱི་ཚོགས་ག་བ་ལ་འགྲོ་ནས་ཅིག་རྙོག་དྲ་ལངས་རྒྱུ་འདྲ་ཅིག་མཐོང་སྟེ། ད་ལྟ་ངས་ཀྱི་ཐག་རིང་པོ་བཤད་དགོས་མེད་པ་བྱས། ང་རང་རང་གི་ཨོ་སི་ཀྲི་ཡ་གི་ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་འདྲ་ཅིག་བཤད་པ་ཡིན་ན། སྔོན་མ་ད་ཅིག་100%་ནས་100་མཐུན་པོ་ཡོད་རེད་ལབ་ཡ་དེ་ད་ཡོད་མ་རེད་བ། ཡང་ཡིན་ན་ཡང་ད་ཉིན་ལོ་ད་ལོ་ད་ལྟ་ཉེ་ཆར་སྤེན་པ་ཚེ་རིང་སླེབས་རྒྱུ་དེ་གི་དམིགས་བསལ་གྱི་བརྡབ་གསིག་ཆེན་པོ་ཅིག་བཏང་སོང་ཞུ་ཡ་ཡིན་ར། འདིའི་གི་ཐོག་ནས་ད་ལྟ་དར་ནག་རུ་ཁག་དང་ཨ་ནི་བདེན་པ་རྒྱབ་ལོག་ན་ནི་དངོས་གནས་གཉིས་རེ་ཆགས་པ་དེ་ངེད་ཀྱིས་གསལ་པོ་གསལ་རྐྱང་མཐོང་གི་འདུག་འདི་ག་འདྲས་མཐོང་གི་འདུག་ཟེར་བ་ཡིན་ན། ད་ལྟ་གལ་ཆེན་པོའི་གི་དམངས་གཙོའི་མ་རེད། ང་ཚོ་མི་མང་སྒེར་ལངས་ཀྱི་ཉིན་མོ་དེ་ལ་ཨ་ནི་མི་གཅིག་ཕྱོགས་གཉིས་ཡོད་རྒྱུ་དེ་གསལ་པོ་གསལ་རྐྱང་མཐོང་གི་འདུག་ཞུ་ཡ་ཡིན་ར། དམིགས་བསལ་གྱི་བོད་རིགས་སྤྱི་མཐུན་ཚོགས་པ་གི་ཨ་ནི་རྒྱུན་ལས་འདྲ་བོ་དེ་ཚོས་ཀྱི་ཨ་ནི་ནག་པོའི་གི་ལྟ་བ་དེ་སོ་སོ་ལ་སྒེར་ལ་སྒེར་ཕན་གྱི་ཐོག་ནས་བྱེད་ཀྱི་ཡོད་ན། ཨ་ནི་འདི་ང་ཅིག་ད་ སྤྱི་ཚོགས་འདི་ད་གཏོར་བཤིག་བཏང་བ་དང་གཅིག་པ་རེད་བ། ད་འདི་དང་མཉམ་དུ་སྤེན་པ་ཚེ་རིང་ལ་མི་གཅིག་གིས་དངོས་གནས་བྱས་ན་གང་བྱས་ཡོད་མ་རེད། བྱས་ཡོད་མ་རེད། ཧིཊ་ལར་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་མི་གཅིག་གིས་ཁྱོད་མི་ཇིའུ་སི་མི་དྲུག་དེ་འདྲ་བསད་ཐུབ་མ་རེད། འདིའི་ཟུར་ལ་ཅིག་ངན་པ་ལག་འབྲེལ་བྱེད་མཁན། གནོན་ཤུགས་སྤྲད་མཁན་དེ་འདྲའི་འདྲ་བོ་དེ་ད་ད་ལྟ་ང་རང་ཚོའི་གི་གནས་སྟངས་དེ་ལ་ལྟ་བ་ཡིན་ན། ཨོ་སི་ཀྲི་ཡ་ནང་ལོགས་ལ་དེ་ཡིན་གཅིག་མིན་གཅིག་བྱེད་དགོས་ཡོད་པའི་གི་སྐད་ཆ་དེ་བཤད་མཁན་དེ་སུའི་ཙར་ལན་གྱི་དོན་གཅོད་དེ་རེད། ད་དེ་སྐད་ཆ་དེ་སླེབས་དགོས། གཅིག་གིས་གཅིག་ལ་འདི་བྱེད་མ་བྱེད་ལབ་ཡ་ཅིག་ཡོད་རེད་བ་ཡ། འདི་གི་བོད་པ་བོད་རིགས་སྤྱི་མཐུན་ཚོགས་པ་འཛམ་བུ་གླིང་ས་གནས་ག་བ་ལ་ཡོད་པ་ཡིན་ནའི་ཁྱེད་རྣམ་པ་རེད་བ། བརྙས་བཅོས་ཀྱི་ཐོག་ནས་ཅིག་བཀའ་བཏང་མཁན་དང་དེ་འདྲས་ད་ཨེམ་བྷེ་སི་ཌར་འདྲ་བོ་འདྲ་ཡིན་པ་ཡིན་ན། དེ་ཚོ་ལ་ཡིན་གཅིག་མིན་གཅིག་ཉན་དགོས་ཡ་ཡོད་མ་རེད་ཞུ་ཡ་ཡིན། ང་ཚོ་ད་རྒྱ་བལ་འབྲུག་གསུམ་ལ་ཡིན་ན་ད་ཏིས་ཀྱི་དབང་ཡོད་བཤད་མཁན་ཅིག་ཡོད་སྲིད་པ་ཅིག་རེད། ཡིན་ནའི་རྒྱ་བལ་འབྲུག་གསུམ་གྱི་ཕྱི་ལ་བསྡད་པ་ཙམ་གྱིས་དམངས་གཙོའི་རྒྱལ་ཁབ་ལ་བསྡད་དུས་ཙམ་པ་ལ་སོ་སོའི་གི་དམངས་གཙོ་དེ་བེད་སྤྱོད་བཏང་ཤེས་པ། རེད་བ། གོ་བ་ལེན་ཤེས་པ། ཨ་ནི་དམངས་གཙོ་གི་ཟུར་ལ་ཅིག་གི་བེད་སྤྱོད་བཏང་ནས་ཨ་ནི་ཅིག་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཐོགས་ཡ་གི་ལས་ཀ་བྱེད་ན་ཡག་པོ་ཡོད་རེད་ཞུ་ཡ་ཡིན། ད་རྒྱང་རིང་པོ་བཤད་པ་ཡིན་ན་ཁྱེད་རྣམ་པ་གིས་གསུང་རྒྱུ་དེ་རེད། ད་ལྟ་ཨ་རི་ལ་ཀ་ན་ཊི་ཀཊ་ལབ་ཡ་དེ་ལ་ཁོ་རང་སུས་ཤོག་ལབ་མཁན་མེད་པ་ལ་འདུག་རྐང་རྗེས་ཀྱི་འགྲོ་ནས་བོད་རིགས་སྤྱི་མཐུན་ཚོགས་པ་ཀ་ན་ཊི་ཀཊ་དེ་དངོས་གནས་དཔེ་ཡག་པོ་གསུང་གི་འདུག་ད་འདི་ནང་ལོགས་ལ་གཏོར་བཤིག་ཅིག་བཏང་ནས་རྒྱུན་ལས་བདུན་སོ་སོ་སོ་སྤེན་པ་ཚེ་རིང་དང་ཕེབས་བསུ་ཞུ་སྙིང་མ་བྲོ་ནས་དགོངས་པ་ཞུས་འདུག་ད་འདི་གི་ཐོག་ནས་རྙོག་དྲ་ཅིག་ཆགས་པ་རེད། ད་འདིའི་རྗེས་ལ་མི་མང་གིས་ཨ་ནི་ད་ལྟ་རྒྱུན་ལས་བདུན་དེ་ལ་ད་ཡག་པོ་ཅིག་ཡག་སྒོ་ནས་ཕེབས་རོགས་གནང་ལབ་ནས་ཁོ་རང་ཚོ་ཡང་རྒྱུན་ལས་རང་འཇགས་ཆགས། ད་འདིའི་ཀ་ན་ཊི་ཀཊ་འདྲ་བོ་ཡིན་ན་ད་མི་མང་ལ་ཅིག་སློབ་གསོ་འདྲ་བོ་ཞིག་ཐེབས་འདུག་བ། ཕྱི་གི་ད་དུག་གི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་ནའི་དེ་ཚོར་ད་དུག་མི་དགོས་ལབ་མཁན་ཅིག་རེད་བ། ད་ནང་བཞིན་འཛམ་གླིང་ས་གནས་ག་བར་བཞུགས་མཁན་ནི་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་དངོས་གནས་གཟབ་གཟབ་བྱས་དེ་རེད་ཤག་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་ལྟ་ཅིག་རྒྱ་མིའི་སོ་པ་དང་གཅིག་རེད་གཉིས་རེད་ལབ་ཡ་དེ་བ། རྒྱང་རིང་པོ་ལ་མ་བལྟས་ནས་སོ་སོའི་ནང་ཁུལ་ལ་སྤྱི་ཚོགས་གཏོར་བཤིག་བཏང་མཁན་སུ་འདུག་གཏོར་བཤིག་བཏང་ཡ་ལ་གནོན་ཤུགས་སྤྲད་མཁན་སུ་འདུག་ལབ་ཡ་དེ་རེད། ད་སུའི་ཙར་ལན་ལ་ཅིག་ཞེ་པོ་ཅིག་གཏོར་བཤིག་བཤད་ག་བྱེད་ན་མ་བྱེད་དེ་དངོས་གྲུབ་རྡོ་རྗེ་ལབ་མཁན་དེ་མ་རེད། སྔོན་མ་སུད་སི་གི་དེ་པོ་དེ་རེད་བ། སྔོན་མ། སྔོན་མ། སྔོན་མ་དེ་རེད་བ། འོ་འདི་རེད། ད་ད་ལྟའི་གི་འདི་གི་ཡང་སྤེན་པ་ཚེ་རིང་ཡ་འདི་བྱེད་ལབ་མཁན་དེ་རེད་བ། གདན་འདྲེན་ཞུས་ལབ་མཁན་དེ་རེད་བ། ཨོ་སི་ཀྲི་ཡ་ལ། ད་ཁོ་འདྲ་བོ་བྱས་ན་ཁོ་རང་ག་རེ་མི་དགོས་ག་རེ་བྱས་པ་ཡིན་ནའི། ཁོ་རང་གི་རྒྱལ་ཁབ་ནང་ལོགས་ལ་ད་ལྟ་འདི་རྒྱ་མི་སོ་པ་དངོས་གནས་ཅིག་ཐོན་སོང་། ད་ད་ལྟ་གཞན་པ་འདི། བདེ་ཆེན་ལགས། འོ་འདི། བདེ་ཆེན། ད་འདི་སོ་སོས་ཀྱི་བྱེད་དགོས་ཡ་ལས་ཀ་འདི་མ་བྱེད། ཨ་ནི་འཛམ་གླིང་གང་ས་བྱེད་དོ་བྱེད་དེ་རྒྱ་རི་སྒྲོལ་མ་འདྲ་བོ་ཅིག་ཡིན་པ་ཡིན་ནའི། ང་རང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་རྒྱ་མི་སོ་པ་དང་ཐུག་འཕྲད་ཡོད་བྱས་པ་རེད། དེ་ཚོ་རྫུན་མ་གི་གཏམ་ལ་ཉན་ནས་གང་བྱུང་མང་བྱུང་བྱས་ཏེ། ངན་པ་ལག་རྗེས་བྱས་ཏེ། ད་སུའི་ཙར་ལན་ལ་བྱུང་རྒྱུ་དེ་ཧ་གོ་གི་མེད་པ་ལ་དེ་ང་ཡིད་ཆེས་མེད་ད། འདིའི་སྐོར་ལ་ཤེས་ཀྱི་མི་འདུག་བ། ད་ལྟ་ར་ཤི་ཡ་གི་བོད་རིགས་སྤྱི་མཐུན་ཚོགས་པ་ནང་ལོགས་ལ་ང་ཁ་སང་རྒྱ་གར་ལ་ཡོད་དུས་ཙམ་པ་ལ་པར་ཅིག་རག་སོང་། པར་དེ་ཡིན་ནའི་ཁ་པར་གཉིས་དུས་ཚོད་གཅིག་ལ་རྐུ་མ་ཤོར་འདུག་ལབ་ནས་ཨིན་ཕོར་མེ་ཤན་ཚང་མ་བརླག་སོང་། ཕ་གི་ལ་བོད་པ་གཅིག་ཡང་རྒྱ་མི་དང་ལག་འབྲེལ་ཡོད་རྒྱུ་གི་གནས་སྟངས་ཆེན་པོ་ཅིག་ཆགས་བསྡད་ཤག་ར། ད་འདི་ཚོ་ལ་རྒྱ་རི་སྒྲོལ་མ་དེ་ཅིག་བྱེད་རོགས་བྱས་ན་ཡག་པོ་འདུག་ཞུ་ཡ་ཡིན། ཨུ་རུ་སུ་ལ་རེད་བ། ར་ཤི་ཡ་ནས་རེད་བ། ལགས་འོ། ར་ཤི་ཡ། ལགས་སོ། ལགས་སོ་ལགས་སོ། ཨ་ནི་བློ་དགའ་ལགས་གསུངས་དང་། ལགས་སེ། ད་ད་ལྟ་ཚེ་བརྟན་ལགས་ཀྱི་བཀའ་མོལ་ཐོག་ལ་ངས་དེ་དང་འབྲེལ་ཆགས་རང་ཞུ་གི་ཡིན། དེ་ཡིན་དུས་སྒང་ལ་ཚེ་བརྟན་ལགས་ཐུགས་རྗེ་གནང་ཞུ་ཡ་བྱེད། སྤྱིར་བཏང་གི་ཚེ་བརྟན་ལགས་ཀྱི་བཀའ་མོལ་འདི་དང་ཚེ་བརྟན་ལགས་ཀྱི་ཚེ་བརྟན་ཆོས་སྒྲོན་ལགས་ཀྱི་ཞིབ་འཇུག་གནང་སྟངས་དེ་གལ་ཆེན་པོ་གནང་ཤག་ངས་ཡང་བསྐྱར་དུ་བསམ་བློ་ཅིག་བཏང་དུས་སྒང་ལ། སྤྱི་ཚོགས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་སྤྱི་ཚོགས་དེ་ཡར་རྒྱས་འགྲོ་དང་མི་འགྲོ་དང་སྲ་བརྟན་གནས་དང་མི་གནས་ཀྱི་གནས་སྟངས་དེ་ཆོས་ཆབ་སྲིད་དཔལ་འབྱོར་གསུམ་ཆགས་དགོས་རེད། དེ་བྱེད་དུས་སྒང་ལ། ཆོས་ཀྱི་ཆོས་རིག་བཀའ་བློན་གྱི་གོ་གནས་དེ། དཔལ་འབྱོར་བཀའ་བློན་གོ་གནས་དེ། ཆབ་སྲིད་ཀྱི་ཐོག་ནས་ཀྱི་དེ་ནས་འདེམས་ཐོན་སྲིད་སྐྱོང་གི་མིང་ནས་ཉར་བྱས་ནས་ཡོང་དུས་སྒང་ལ། ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་དེ་ཀུན་སློང་ཐོག་ལ་ཡང་དང་པོ་ནས་པའི་འཆར་གཞི་སྒྲིག་སྟངས་ཁོ་རང་ཞེ་པོ་ཅིག་གི་གཏིང་ཟབ་པོ་བྱས་ནས་སྒྲིག་ཤག་ཟེར་ཡ་དེ་ལ་ཡ་ངོས་ལེན་གཙང་མ་ཞུ་གི་ཡོད་རེད་བ། ཡིན་ན་ཡང་ད་དེ་དང་འབྲེལ་ཆགས་ཐོག་ནས་ཞུ་ཡ་གཅིག་ལ་ཡ། ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཁེ་ན་ཊི་ཀེཊ་ང་ཚོ་ཨ་རི་གི་ནིའུ་ཡོག་ནས་ཕར་ཆུ་ཚོད་11་2་ཙམ་འགྲོ་ས་ལམ་ཁ་ལ་ཁེ་ན་ཊི་ཀེཊ་ཟེར་ཡ་དེ་ད་བོད་པ་མང་པོ་ཞིག་ཡོད་རེད། ད་ང་རང་ས་གནས་དེ་ཐག་ཉེ་པོ་ཡིན་ཙང་ངས་ཀྱི་དོ་སྣང་བྱེད་ཡ་མང་པོ་བྱུང་སོང་། ཚེ་བརྟན་ལགས་གསུང་ཡ་དེ་དངོས་ཡོད་གནས་ཚུལ་རང་རེད། ཡིན་ན་ཡང་ཡ་མཚན་པ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གཅིག་བྱས་ན། ད་ལྟའི་བརྒྱུད་ལམ་འདི་གསན་གཟིགས་གནང་མཁན་མང་པོ་ཞིག་གིས་མཁྱེན་གྱི་ཡོད་ཀྱི་རེད། ངས་ཆ་ཚང་ཅིག་ཏུ་མི་ཤེས་ད། ཡིན་ན་ཡང་། སྐབས་དེ་དུས་སྤེན་པ་ཚེ་རིང་སླེབས་ན་འགྲིག་གི་མི་འདུག་ཟེར་བྱས་ནས་རྣམ་འགྱུར་གྱི་ཐོག་ལ། ཟུར་གཅིག་ལ་ཡ་ངོ་རྒོལ་གྱི་རྣམ་འགྱུར་བསྟན་ཡག་དང་སྐད་ཆ་བཤད་ཡག་གི་ནང་ལོགས་ལ། སྤེན་པ་ཚེ་རིང་ལ་རྒྱབ་གཅིག་ཆུང་གཅིག་གིས་རྒྱབ་སྐྱོར་བྱེད་བསྡད་མཁན་དང་མཉམ་ཟ་མཉམ་འདུག་བྱེད་བསྡད་མཁན་གྱི་མི་གཅིག་གིས་སྐད་ཆ་བཤད་ནས། མི་གཅིག་གིས་མི་མང་འདུ་འཛོམས་བྱས་ནས་ཡར་ཁ་ཡར་བསྐོར་ནས་བསྡད་པ་དང་། དེ་འདྲ་བྱས་ནས་གསུང་གི་འདུག་དེ་ཡིན་དུས་སྒང་ལ་དེའི་ཐོག་ནས་ག་རེ་ངས་སྒང་ལ་ཞུ་ཡ་སྐད་ཆ་དེ་ཐག་ཉེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་སྤེན་པ་ཚེ་རིང་ཁོ་རང་ལ་རྒྱབ་སྐྱོར་བྱེད་མཁན་གྱི་ནང་ལོགས་ལ་ཡིན་ན་ཡང་ད་ཡིད་ཐང་ཆད་ནས་ཐང་ཆད་ནས་འགྲོ་གི་ཡོད་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་གཅིག་རེད། དེ་ཡིན་དུས་ད་རྒྱ་ཆེ་མི་མང་གིས་ཁྱེད་རང་ཚོ་མིག་བཙུམ་ནས་འོས་ཤོག་བླུག་མཁན་དེ་ཚོ་དགོངས་པ་བཞེས་ཡ་དུས་ཚོད་ཅིག་རེད་ཟེར་བཤད་ཡ་དེ་རེད། ད་དེ་ནས་ད་ལྟ་དེ་ཟེར་ཡ་ཅིག་འདུག་བ། བདེ་ཆེན་སྐོར་དེ། ཤུགས་ཆེ་བླངས་སོང་བ། ང་འདྲ་པོ་ཡིན་པ་ཡིན་ན་དེ་ཞིབ་ཚགས་པོ་ཤེས་ཀྱི་མེད། ཡིན་ན་ཡང་། དྲ་རྒྱའི་བརྒྱུད་ལམ་ཁག་ལ་ལྟ་བསྡད་དུས་སྒང་ལ་ཡང་། བོད་པ་ཡིན་པ་ཅིག་དང་བོད་རིགས་གཙང་མ་ཡིན་པའི་གི་གནས་སྟངས་ཅིག་དང་། རྒྱལ་བ་རིན་པོ་ཆེ་གི་མཉམ་དུ་པར་རྒྱག་བཞག་པ་ཅིག་དང་། བཀའ་ཟུར་རྗེ་བཙུན་པད་མ་ལགས་ཀྱི་མཉམ་དུ་པར་རྒྱག་བཞག་པ་དང་དེ་འདྲའི་གི་གནས་ཚུལ་མང་པོ་ཅིག་དྲ་རྒྱའི་སྒང་ལ་མཐོང་ཡ་འདུག་ད་འདི་ལ་བརྟེན་ནས་ངས་ག་རེ་ཞུ་གི་ཡོད་ཟེར་ལབ་པ་ཡིན་ན། ང་མི་ཐེབས་ཆག་ཅིག་གིས་ཞུས་པ་ཡིན་ན་རྣམ་པ་ཚོ་གསན་མདོག་ཁ་པོ་མ་རེད། ཡིན་ན་ཡང་ང་རང་ཚོ་ག་དུས་ཡིན་ནའི་གཞུང་ཆེན་མོ་ལ་སྦྱངས་པའི་སྐབས་ལ་ཡང་གུང་ཐང་རིན་པོ་ཆེ་གི་གསུང་དེ་ང་ཚོ་གིས་ཞེ་དྲག་གི་རྩ་ཆེན་པོ་བརྩི་གི་ཡོད་རེད། འཇིག་རྟེན་གྱི་རྣམ་གཞག་བསྟན། ཆོས་ཀྱི་རྣམ་གཞག་བསྟན་ཡང་གནས་ཚུལ་མང་པོ་ཡོད་རེད། འཇིག་རྟེན་རྣམ་གཞག་ནང་ལོགས་ལ་དཔེར་ན་ཆབ་སྲིད་ཀྱི་གནད་དོན་ཐོག་ནས་བཤད་པ་ཡིན་ན་གུང་ཐང་རིན་པོ་ཆེས་ག་རེ་གསུངས་པ་རེད་ཟེར་ལབ་པ་ཡིན་ན། ཤིང་དགྲ་སྟ་རེ་ཡིན་མོད་ཀྱང་དེའི་རྩ་བ་ཤིང་གིས་བྱས། ཤིང་གི་དགྲ་དེ་སྟ་རེ་ཆགས་འདུག་སྟ་རེ། ཤིང་བཅད་ས་སྦྱོར་བ། ཡིན་ན་དེའི་གི་ཡོ་བ་དེ་ཤིང་གིས་བྱས་པ་རེད། དགྲ་ཡིས་བརྩམས་པའི་ཕུང་ཁྲོལ་ཀྱང་ཕལ་ཆེར་རྩ་བ་གཉེན་གྱིས་བྱས་ཟེར་ལ། དགྲ་བོ་གིས་བེད་སྤྱོད་གཏོང་ཡག་གི་རྙོག་དྲ་དང་གོ་སྐབས་ལེན་ཡག་མང་ཆེ་ཤོས་འདི་སོ་སོ་གི་གཉེན་གྱི་ནང་ལོགས་ལ་ཆགས་ཡོང་གི་རེད་ད་ཟེར་ཅིག་དེ་ལམ་སྟོན་དེ་གསལ་པོ་ཞེ་པོ་ཅིག་ཕེབས་བཞག་ཡོད་རེད། དེ་གུང་ཐང་རིན་པོ་ཆེ་གིས་ཆུ་ཤིང་བསྟན་བཅོས་ནང་གསུངས་ཡོད་རེད། དེ་ད་ལྟ་ཉམས་ལེན་བྱེད་ཡག་གི་དུས་ཚོད་རེད། དངོས་གནས་བྱས་ན། རེད་བ། དེ་བྱེད་དུས་སྒང་ལ། ང་ཚོ་བཟོ་འདྲ་བོ་རེད་བ། སྤྱི་ཚོགས་ལ་ཤ་ཞེན་བྱས་ནས་བཤད་བསྡད་མཁན། ཚེ་རིང་ཆོས་སྒྲོན་ལགས་རེད། ད་ག་ནང་བཞིན་གྱི་ང་རང་ཚོ་གི་སྤྱི་ཁྱབ་ཚོགས་གཙོ་ཨ་ནེ་དང་བསོད་ནམས་ལགས་རེད། སོ་སོ་རང་ཉིད་ཡིན་པ་ཡིན་ན་ཡང་། ང་ཚོ་ཅིག་ཏུ་མཛུབ་གུ་བཙུགས་བསྡད་ཡ་དེ་ཕར་ཙམ་བཞག་བྱས། ཕར་ཕྱོགས་ལ་དངོས་ཡོད་གནས་ཚུལ་གྱི་རྒྱ་གུང་ཁྲན་གྱི་ལག་པ་འཆང་ཐུབ་མཁན་སུ་འདུག་དེའི་བར་དུ་བསམ་པ་བྱེད་མཁན་སུ་འདུག་ས་འོག་དར་ཐག་བྱེད་མཁན་སུ་འདུག་བྱས་ཙང་དཀའ་ངལ་གྱི་རྩ་བ་དེའི་རྩ་བ་གཉེན་ལ་ཐུག་ཟེར་གྱི་འདུག་དགྲ་གུང་ཁྲན་ལ་ང་ཚོ་གིས་གདོང་ལེན་བྱེད་པའི་སྐབས་ལ་ཡང་དཀའ་ངལ་མང་པོ་ཅིག་འཕྲད་བསྡད་པ་དེ་གཉེན་ལ་ཐུག་འདུག་གཉེན་བོད་རིགས་སྤུན་ཟླའི་ནང་ལོགས་ཐུག་འདུག་འདུག་བ། དེ་ང་ཚོ་མིག་གིས་མཐོང་འདུག་བདེན་པ་རེད། བོད་པ་རིགས་ཚོ་བེད་སྤྱོད་བཏང་ནས་ཡོང་གི་འདུག་རྒྱ་ནག་གི་མགྲིན་ཚབ་བྱས་ནས་རྒྱ་ནག་གི་ཚབ་ཏུ་ལས་ཀ་རྐྱང་རྐྱང་ལས་ནས་ཡོང་གི་འདུག་བདེན་པ་དེ་རྐྱང་རེད་ཤག་ལགས་སེ། རེད། དེ་ནས་ང་ཚོ་འདི་བརྗོད་གཞི་གཉིས་པ་སྒང་ལ་འགྲོ་ཡ་ཡིན། བརྗོད་གཞི་གཉིས་པ་དེ་ག་རེ་ཡིན་ཟེར་བ་ཡིན་ན། ཁ་ཅིག་གིས་སྲུང་མ་ལ་དད་པ་མ་བྱས་པ་ཡིན་ན་ཆོས་ལ་དད་པ་མ་བྱས་པ་རེད་ཟེར་ནས་སྐད་ཆ་བཤད་གི་འདུག་ཁ་ཅིག་གིས་གནས་ཆུང་ལ་རྩ་བ་ཉིད་ནས་དགག་པ་རྒྱག་ཉན་གི་མ་རེད། གནས་ཆུང་ལ་དགག་པ་རྒྱག་པ་ཡིན་ན། དགའ་ལྡན་ཕོ་བྲང་ལ་དགག་པ་རྒྱག་གི་ཡོད་རེད། བོད་མིའི་སྒྲིག་འཛུགས་ལ་དགག་པ་རྒྱག་གི་ཡོད་རེད་ཟེར་ནས་དེ་འདྲ་གི་སྐད་ཆ་བཤད་མཁན། ང་ཚོ་མང་ཚོགས་ཀྱི་ནང་ནས་ཡོད་གི་ཡོད་རེད། ད་ག་ནང་བཞིན་དུ། སྤྱི་འཐུས་གྲོས་ཚོགས་ནང་ནས་གི་འདུག་ཡོད་པ་གི་ད་དཔང་རྟགས་མང་པོ་བྱུང་ཡོད་རེད་པ། རེད་རེད། དེ་སྒང་ལ་ད་ལྟ་བློ་དགའ་ལགས་ཀྱིས་ག་ནས་འདུག་གང་ཡིན་ཟེར་བ་ཡིན་ན་ཁོ་རང་གི་ལྷ་ཆོས་སྐྱོང་སྲུང་མ་དང་ལྷག་པར་དུ་གནས་ཆུང་དེ་རྩ་ཆེན་པོ་ཞིག་རེད་ཟེར་གི་འདུག་གནས་ཆུང་ཟེར་དེ་ལོ་རྒྱུས་སྒང་ནས་གི་རྩ་ཆེན་པོ་དེ་འདྲ་འགྲིག་གི་འདུག་ལོ་རྒྱུས་སྒང་ནས་གི་བཤད་ནས་འགྲོ་བ་ཡིན་ན། བློ་བཟང་བཤད་སྒྲུབ་བསྟན་པའི་སྒྲོན་མེས་ག་རེ་གསུངས་འདུག་ཟེར་བ་ཡིན་ན། རྒྱལ་དབང་སྐུ་ཕྲེང་13པ་བཀྲོངས་མཁན་དེ་གནས་ཆུང་ཡིན་ཟེར་འདུག་གནས་ཆུང་སྐུ་རྟེན་གྱི་སྲུང་མའི་ནང་འདྲ་བོ་འདུག་རྡོག་རྡོག་ཏུ་རེད་འདུག་ཏུ་ལུ་ནི་གི་མེ་ལོ་ཐེ་ནི་གི་བཀྲོངས་པ་རེད་ཟེར་འདུག་ད་མེ་ལོ་ག་རེ་ན་རྡོག་རྡོག་ཤིན་ཏུ་ཏུ་འགྲོ་བའི་ཟེར་བ། དེ་ཙམ་ཟེར་མ་ཟད་གོ་ལྡ་སི་ཊན་གྱི་ལོ་རྒྱུས་ནང་ནས་གི་ཡིན་པ་ཡིན་ནའང་། རྒྱལ་དབང་སྐུ་ཕྲེང་13པ་བཀྲོངས་མཁན་དེ། གནས་ཆུང་རེད་ཟེར་ནས་གི་གསལ་པོ་གསུངས་འདུག་འདི། རྒྱལ་བ་རིན་པོ་ཆེའི་གསོལ་སྨན་བཞེས་རྒྱུ་ཞལ་བཞེས་མ་གནང་ཡང་། རྒྱལ་བ་རིན་པོ་ཆེ་གིས་དཔེ་དེ་གསོལ་སྨན་བཞེས་རྒྱུ་ཞལ་བཞེས་གནང་གི་ཡོད་མ་རེད། འདོད་པ་ཡོད་ཀྱི་ཡོད་མ་རེད། ཡིན་པ་ཡིན་ནའང་གནས་ཆུང་གིས་རྒྱལ་བ་རིན་པོ་ཆེ་ཞལ་དུ་བླུགས་པ་རེད་ཅེས་ཟེར་གྱི་ཡོད། ད་ལྟ་རྡོག་རྡོག་རེད་བ་ད། རྒྱལ་དབང་སྐུ་ཕྲེང་13པ་བོད་ལ་བཀའ་དྲིན་ཆེ་བ་གི་དངོས་གནས་དྲང་གནས་ཀྱི་བླ་ན་མེད་པའི་དབུ་ཁྲིད། བླ་ན་མེད་པའི་གི་དབུ་ཁྲིད་དེ་འདྲ་རེད། ད་ཁོ་རང་གྲོངས་པ་དེ་གི་དྲང་མོ་ཞུ་བ་ནི་ང་ཚོ་བོད་པ་གི་རང་དབང་རང་བཙན་ཚང་མ་ཤོར་ཡ་གི་རྐྱེན་ཨང་དང་པོ་དེ་ཆགས་བསྡད་ཡོད། ད་དེ་འདྲ་གི་གནད་འགག་ཅན་གི་ཆུ་ཚོད་དེ་ལ་རྒྱལ་དབང་སྐུ་ཕྲེང་13པ་ད་དགུང་ལོ་གཞོན་གཞོན་ཡིན་པའི་སྐབས་སུ་གྲོངས་ཡོད་རེད་བ། གནད་འགག་ཆེ་གི་ཆུ་ཚོད་དེ་ལ་རྒྱ་དང་བོད་པ་གི་དམག་འཁྲུག་འགྲོ་བཞིན་པ། ལྷ་ས་གི་ད་ གཞུང་ཟེར་ན་མི་འདུག་བོད་གཞུང་ཟེར་ན་མི་འདུག་དེ་ང་ཚོ་དེ་ཁམས་པ་ཕྱོགས་ནས་གི་མདོ་སྨད་གི་ཕྱོགས་ནས་དེ་བ་ལ་ད་ས་ཆ་མང་པོ་ཞིག་ཅིག་རྒྱ་ནག་ལག་པ་ལ་ཤོར་ཡོད་རེད། དེ་ཚོ་ཚུར་ལེན་ཡ་ཆེད་དུ་དམག་འཁྲུག་འགྲོ་དང་འགྲོ་བཞིན་པ་གི་དེ་འདྲ་གི་གནད་འགག་ཞིག་གི་སྤྱི་ཚོགས་ཐོག་ལ་དཀའ་ལས་རྒྱག་གི་ཡོད་རེད། གང་ལྟར་ཀྱང་རྡོག་རྡོག་རྒྱལ་བ་སྐུ་ཕྲེང་13པ་བཀྲོངས་མཁན་དེ་གནས་ཆུང་རེད་ཟེར་གི་འདུག་རྒྱལ་དབང་ཁོང་རང་གི་དཔེ་དེ་མེད་ཆོག་ཡ་གི་འདོད་པ་མེད་པ་ཡིན་ན་ཡང་གནས་ཆུང་གི་བཙན་དབང་སྒོ་ནས་ལུས་པ་རེད་ཟེར་ནས་གི་དེ་འདྲ་གི་ལོ་རྒྱུས་འདུག་དེ་འདྲ་ཡོད་རེད། འོ་དེ་འདྲ་ཡིན་པ་སོང་ཙང་དེ་སྒང་ལ་ད་ལྟ་དེ་བློ་དགའ་ལགས་དགོངས་ཚུལ་ག་འདྲ་འདུག་ཨོ་ལགས་སོ་ལགས་སོ་ལགས་སོ། འདི་ཡི་གེ་འདི་ ད་ད་ལྟ་ང་དེ་སྒང་ལ། ཡི་གེ་འདི་བ་ཀློག་ན་འགྲིག་གི་རེད་ཡང་། ཨ་ལས་ལགས་སོ་ལགས་སོ། དེ་སྔོན་ལ་ཚེ་རིང་ངས་དེ་ཤོག་གུ་ཅིག་འཚོལ་བསྡད་ཀྱི་ཡོད། ཚེ་རིང་ལགས་ཀྱིས་སྔོན་ལ་ཅིག་གསུངས་ན། ལགས་ལགས་སོ། ཚེ་བརྟན་ལགས་ཀྱིས་གསུངས་པ་ཡིན་ན། ལགས་སོ། ད་ང་ཡང་ཞེ་དྲག་ཞེ་དྲག་ཤེས་ཀྱི་མ་རེད། ཡིན་ནའི་ང་རང་གི་བསམ་བློ་བསམ་ང་རང་གི་སེམས་པ་གཏིང་ནས་ནམ་རྒྱུན་དུ་ནས་བསམ་ཡས་དེ་ང་ད་བར་དུ་བཤད་བཞག་ཡིན་ནོ། སྤྱིར་བཏང་ནས་ཆོས་ལབ་ཡས་དེ་དད་པ་བྱེད་དང་མ་བྱེད། ཆོས་མེད་བྱས་ནས་བསྡད་མཁན་ཡོད་རེད་རོ། དེ་སོ་སོའི་གི་ལག་པ་རེད། དེ་རང་དབང་རེད་རོ། སོ་སོའི་གི་ཐོབ་ཐང་གི་ཆགས་དགོས། བྱས་ཙང་ཨེ་ཐི་སི་ལབ་ཡས་ཀྱི་དེ་འདྲའི་གུ་རུབ་ཅིག་ཨེ་ཐི་ཛམ་ལབ་ནི་རི་ལི་ཇན་ཡིན་པ་ནང་ཡོད་པ་ནང་བཞིན་ཨེ་ཐི་ཛམ་ལབ་ནི་ལོགས་ཀ་ཅིག་སློབ་སྦྱོང་ཡང་བྱས་ཡོད་རེད། དེ་སྐོར་ནས་རོ། ཨ་ནི་སྤྱོད་པ་དང་དེ་ཚོའི་གི་ཐོག་ལ་སློབ་སྦྱོང་བྱས་ཡོད། བསམ་བློ་བཏང་སྟངས་ཐོག་ལ་རོ། ད་ཡང་སོ་སོའི་གི་ཆོས་རིག་ཅིག་ལ་དད་པ་ཡོད་ན་ཡིད་ཆེས་ཡོད་ན། ད་དཔེར་ན་ཆ་བཞག་ན་ནང་པ་ཆོས་འདྲ་བོ་ཅིག་ལ་དེ་ནང་ལོགས་ལ་ནང་པའི་ཆོས་ནང་ལོགས་ལ་ལྷ་སྲུང་མ་ཡོད་རེད་རོ། དེ་ང་ཚོས་ཡིད་ཆེས་བྱེད་དགོས་རེད། དེ་ཡང་ལྷ་སྲུང་མ་ལ་ཡིད་ཆེས་བྱེད་དང་མ་བྱེད་ལབ་ཡས་དེ་སྒེར་གྱི་སྐད་ཆ་ཆགས་དགོས་རེད་རོ། ནང་པ་ཡིན་པ་ཙམ་གྱིས་ཡིན་གཅིག་མིན་གཅིག་ལྷ་སྲུང་མ་ལ་ཡིད་ཆེས་བྱེད་དགོས་ཡོད་པ་དེ་ཁྱབ་ཀྱི་མ་རེད་ཞུ་ཡས་ག་ད་དེ་ད་རྗེས་སུ་ཡི་རང་ཡོད། ལྷ་སྲུང་མ་ལ་ཡིད་ཆེས་བྱས་ནས་ཅིག་དངོས་གནས་ཀྱི་དཔེ་ཡག་པོ་རང་འདྲ་བོ་བྱས་ནས་ད་ལྟ་སེ་ར་ལ་མཚོན་ན་རྟ་མགྲིན་ལ་ཅིག་ག་ལབ་རེད། འཕྲིན་བཅོལ་ཕུལ་ཡ་ལ་སོགས་པ། དགའ་ལྡན་ཡིན་ན་དཔལ་ལྡན་ལྷ་མོ་ལ་འཕྲིན་བཅོལ་ཕུལ་ཡ་ལ་སོགས་པ། ད་དེ་ཚོ་ང་འདྲ་བོའི་གི་བོད་པ་མང་པོ་ཅིག་བྱེད་བསྡད་ཡོད། ད་ད་ལྟའི་གི་སྐད་ཆ་རྙོག་དྲ་འདི་ག་འདྲས་སླེབས་པ་རེད་ཟེར་ན། ངའི་གི་བསམ་ཚུལ་ལ། ལྷ་སྲུང་མ་འདི་བོད་པ་ཚོ་ཆོས་ལ་དད་པ་ཆེན་པོ་ཡོད་དུས་ཨ་ནི་ཡིད་ཆེས་བྱེད་དུས་ཙམ་པ་ལ། ད་འདི་ལམ་ཁ་དཀྱོགས་ནས་བོད་པ་ཚོ་ལ་ཅིག་ཀླད་པ་འདི་འཕྲོ་བརླག་བཏང་ཡ་འདྲ་བོ་བྱས་ནས་ད་གོ་རྟོགས་ཡོང་ཡ་འདྲ་བོ་ཅིག་གི་ག་རེ་སྲིད་ཇུས་ཅིག་རེད་ཤག་བསམ་གྱི་འདུག་ག་ག་རེ་བྱས་ལབ་ན་ཁོང་ཚོའི་གི་ལྷ་སྲུང་མ་འདི་ཁོ་རང་ཚོའི་གི་བེད་སྤྱོད་ཡོད་སྐྱོ་བརྗོད་ལ། ད་ལྷ་སྲུང་མ་ལ་མི་མང་མི་གི་གཅིག་གི་ད་ང་ལ་ལྷ་སྲུང་མ་འདི་གི་ང་ལ་འདུག་འདུག་བེད་སྤྱོད་འདུག་རོགས་པ་བྱེད་ཀྱི་འདུག་ལབ་ཡ་ཅིག་ལ། འདིའི་གི་ལྟ་བ་འདི་བེད་སྤྱོད་བཏང་ནས་ཨ་ནི་སྒེར་གྱི་ཁེ་ཕན་དོན་དག་ལ་ཆབ་སྲིད་ཀྱི་ཁེ་ཕན་དོན་དག་ལ་བེད་སྤྱོད་བཏང་གི་འདུག་ཞུ་ཡ་ཡིན་ར། ལྷ་སྲུང་མ་ལབ་ཡ་འདི་ལྷ་སྲུང་མའི་གི་ས་ཆ་ལ་བཞག་དགོས་རྩ་ཆེན་པོ་རེད། ལྷ་སྲུང་མ་ལབ་ཡ་འདི་དཔེ་རྩ་ཆེན་པོ་རེད། ཀླ་ཀློ་གཅིག་གིས་ལྷ་སྲུང་མ་ལ་འགྲེལ་བཤད་རྒྱབ་ཐུབ་ཀྱི་མ་རེད། འདི་གི་ག་རེ་གནང་དང་མ་གནང་འདི་ཡེ་ཅིག་ག་ལབ་དགོས་རེད། ཁས་ལེན་བྱེད་ཐུབ་ཀྱི་མ་རེད་ཀླ་ཀློ་གཅིག་གིས། ད་ཡང་ཆབ་སྲིད་པ་ངན་པ་ནག་པོའི་གི་ཐོག་ནས་ལས་ཀ་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་ལྷ་སྲུང་མ་འདི་བེད་སྤྱོད་བཏང་ནས་ཨ་ནི་མི་མང་ལ་མགོ་སྐོར་ཡོང་བའི་ཞིག་ཆབ་སྲིད་ནག་པོ་འཁྲབ་ནས། དཔེར་ན་ཆ་བཞག་ན་ང་ལ་ད་ལྟ་སྲུང་མ་འདི་གི་ཚིག་གོང་གནང་སོང་ལབ་ཡ་ལ་སོགས་པ། ད་ད་ག་རང་གི་ཐོག་ལ་ང་རང་ཚོའི་གི་སྤྱི་འཐུས་ཕུར་པ་རྡོ་རྗེ་དགེ་སློང་ལགས་ཀྱིས་ཧ་ལས་པའི་གི་བཀའ་མོལ་ཡག་པོ་གནང་སོང་ཟེར་བ། ད་འདི་ད་ད་ལྟ་དྲ་རྒྱ་ནང་ལ་གཟིགས་ཡ་འདུག་རྣམ་པ་ཚོ་གིས་མཁྱེན་གྱི་མེད་ན་འགོ་ནས་གཟིགས་རོགས་གནང་། ད་སྤྱིར་བཏང་ནས་སྔོན་མ་འདྲ་བོ་བྱས་ན་ཚིག་གོང་ལབ་ཡ་དེ་སྤྲད་ཡ་ག་རེ་རེད། འདི་གཅིག་ཕར་ཚུར་ཆང་ས་རྒྱབ་དུས་ཚིག་གོང་ར་སྤྲད་ཡ་ལ་སོགས་པ། དགའ་རོགས་ཅིག་དུས་ཙམ་པ་Valentine's Day འདྲ་བོ་ཅིག་ལ། དེ་ཚོའི་གི་ཉིན་མོ་ལ་ཚིག་གོང་རང་སྤྲད་ཡ་ལ་སོགས་པ་དེ་འདྲའི་གི་སྐད་ཆ་རེད་བ། རེད་རེད། ད་མི་ཁ་ཤས་ལ་ཚིག་གོང་ཁོ་རང་མི་དགོས་ལབ་མཁན་དེ་རེད་ལ། ཚེ་བརྟན་ཆོས་སྒྲོན་འདྲ་བོ་བྱས་པ་ན་ཚིག་གོང་རྩ་བ་ཉིད་ནས་མ་བཏང་མཁན་དེ་རེད་བ། ད་ང་གི་ཚིག་གོང་སྤྲད་ན་འདི་ང་ཡ་མཚན་ས། ང་གི་ཚིག་གོང་སྤྲད་ཤོག་ཨ། འདིའི་སྒང་ལ་སྲུང་མ་ལ་སུས་སྐད་ཆ་དྲིས་ལབ་དགོས། སྐད་ཆ་གནད་འགག་འདི་ག་རེ་ཆགས་དགོས་རེད་ཟེར་ན་རེད་བ། གལ་སྲིད་ལྷ་སྲུང་མ་གིས་རྒྱལ་ཁབ་ཀྱི་ཆབ་སྲིད་ཐོག་ལ་100%ནས་100ཐག་བཅད་ཐུབ་ཀྱི་ཡོད་ན། ཨ་ནི་ང་རང་ཚོ་ལ་སྤྱི་འཐུས་ལྷན་ཁང་དགོས་ཡ་མི་འདུག་སྲིད་སྐྱོང་དགོས་ཡ་མི་འདུག་ཁྲིམས་བཟོ་ཁང་ཡང་དགོས་ཡ་མི་འདུག་ཐེ་གུ་ཅིག་དགོས་ཡ་མི་འདུག་ཨ་ནི་ལྷ་སྲུང་མ་རང་གིས་ཚང་མ་ཐག་བཅད་ཀྱི་རེད་བ། ད་ལྟ་ང་ཚོ་ལ་དམངས་གཙོ་ཡོད་རེད་ལབ་ཡ་ད་ག་རང་གི་ཐོག་ནས། ཨ་ནི་ལྷ་སྲུང་མ་འདི་ལྷ་སྲུང་མ་གི་ས་ཆ་ལ་འདུག་བཙུགས་དགོས་བྱས་ནས་བཞག་དགོས་གོ། བེད་སྤྱོད་ལོག་པ་བཏང་ཡ་དེ་ལ་དགག་པ་ཡོད་ལབ་དགོས། ད་གང་ལྟར་མ་ལྟར། རེད་རེད། ལྷ་སྲུང་མ་འདི་གང་དུས་ཡིན་ནས་ སོ་སོ་ལ་ཅིག་འཇོན་ཐང་མེད་ཅིག་ཁྱད་མཚར་འདི་བྱས་ནས་ད་མི་མང་གི་བསྟོད་ཡོད་དགོས་ཡོད་བསམ་དུས་ཙམ་པ་ཡང་ཐོབ་ཐབས་ལ་ཁ་ཅིག་ལ་དེ་འདྲས་བྱས་ཤག་ད་ལྟ་སྤྱི་འཐུས་སྤོར་ཏོ་ཟླ་བ་ཚེ་རིང་ཅིག་འདུག་ཨ། ཁོ་རང་གི་སྐད་ཆ་བཤད་སྟངས་དེ་རྣ་བ་ཁྱོན་ནས་འགྲོ་མ་སོང་། ཁོ་རང་འདྲ་བོ་ཅིག་ཡིན་ན་རོ་བ་ཆོས་ཕྱོགས་ཀྱི་ཐོག་ལ་སྐད་ཆ་བཤད་ཡ་ལ་ཁོ་རང་ལ་ཐོབ་ཐང་ཡོད་མ་རེད། ག་རེ་བྱས་ནས་ཟེར་བ་ཡིན་ན་རོ་བ་ཁོ་རང་ཉམས་ལེན་བྱེད་མཁན་ཅིག་མ་རེད། ཁོ་རང་གི་སྤྱོད་པ་ལ་ལྟ་ན་ཁོ་ཀླ་ཀློ་དང་གཅིག་པ་འདྲ་ཞིག་མཐོང་གི་འདུག་ངེད་ཀྱིས་རོ་བ། བྱས་ཙང་ད་ལྟ་གི་ལྷ་སྲུང་མའི་གི་སྐད་ཆ་དེ་ཕུར་པ་རྡོ་རྗེ་དགེ་སློང་ལགས་ཀྱིས་གསུང་རྒྱུ་དེ་དངོས་གནས་ཀྱི་དོན་དག་ཡོད་རྒྱུ་ཐོག་ནས་བཀའ་མོལ་གནང་སོང་། ཨ་ནི་དེ་ལ་ཨ་ནི་ཐ་ན་རྒྱ་དཔོན་གྱི་ད་ག་རེ་ལབ་དགོས་རེད། རྒྱབ་སྐྱོར་བ་ཨ་ནི་དེ་ཚོ་རྐང་རེ་གཉིས་ཅིག་ལངས་སོང་ཨ། དཔེར་ན་ཆ་བཞག་ན་ད་ལྟ་དེ་སྤྱི་འཐུས་ཟླ་བ་ཚེ་རིང་། ད་ཁོ་འདྲ་བོ་ཅིག་ནས་ཁོ་རང་གཅིག་གྱུར་སྒེར་བདག་བྱེད་མཁན་གྱི་མི་གཅིག་རེད། ཁོ་ལ་གཅིག་ཡག་སྡུག་ཤེས་དབྱེ་བ་ཕྱེ་མཁན་གྱི་མི་གཅིག་མ་རེད། ཡང་ཁྱོད་ཀྱིས་ལྷ་སྲུང་མ་སྐོར་ལ་ག་རེ་ཧ་གོ་འདུག་ཡང་ད་འདི་སྔོན་མ་ཡིན་ན་གོང་ས་མཆོག་གི་མཚན་འདི་བེད་སྤྱོད་བཏང་གི་འདུག་རེད་བ། གོང་ས་མཆོག་གིས་གསུངས་པ་རེད། གོང་ས་མཆོག་གིས་གསུངས་པ་རེད། ད་འདི་ཡིན་གྱི་མི་མང་གི་ཀླད་པ་འདི་ཏིས་ཅིག་ཡར་གཉིད་སད་ཚར་ཡོང་དུས་ད་སྲིད་བྱུས་གཞན་པ་ཅིག་བེད་སྤྱོད་བཏང་ནས་ཐབས་ཤེས་གཞན་པ་ཅིག་བེད་སྤྱོད་བཏང་ནས་ད་ལྷ་སྲུང་མ་གི་མིང་འདི་ཁ་ལ་ཁྱེར་ནས་ད་མི་མང་ལ་མགོ་སྐོར་གཡོ་བའི་གི་ཇུས་གཞན་པ་ཅིག་རེད་ཞུ་ཡ་ཡིན་ནས་མ་སོ་ལ། ལགས་ལགས་སོ། དེ་ནས་འདི་ཚེ་བརྟན་ཆོས་སྒྲོན་གསུངས་པ་ད་ག་ནང་བཞིན་འདི་རེད། ང་ལ་མོས་མཐུན་ཡོད། གང་ཡིན་ཟེར་བ་ན་ཁོ་རང་ཚོ་ཆབ་སྲིད་པ་རེད། ཁོ་རང་ཚོས་གང་བརྩིས་ནས་སོང་ན་ལ་དད་པ་ཡོད་ནི་གི་ཟླ་བ་ཚེ་རིང་དང་། ཡོ་རོབ་ཀྱི་སྤྱི་འཐུས་བསྟན་རྒྱ་མཚོ་དེ་ཚོ་སྐད་ཆ་བཤད་ཀྱི་ཡོད་མ་རེད། ད་ཁོ་རང་ཚོས་ཁོ་རང་ཚོ་ལ་བེད་སྤྱོད་ཅིག་ཡོད་པའི་དབང་གིས་ཁོ་རང་ཚོས་གནས་ཆུང་དེ་བེད་སྤྱོད་གཏོང་གི་ཡོད་རེད། གང་ཡིན་ཟེར་བ་ན་ད་ལྟ་གནས་ཆུང་སྐུ་མདུན་དང་ཟླ་བ་ཚེ་རིང་སྤེན་པ་ཚེ་རིང་ཁོ་རང་ཚོས་མི་དགེ་བ་སྒང་ནས་ཧ་ལས་ཧ་ཅང་གི་གྲོགས་པོ་ཞེ་པོ་ཅིག་རེད་དོ། དེ་འདྲ་གི་གནས་ཚུལ་མང་པོ་ཞེ་པོ་ཅིག་ཆ་ནས་ཁོ་རང་ཚོ་རྒྱབ་སྐྱོར་ཡག་ཡོད་རེད་མ་གཞི། ལྷ་མོ་སྐུ་མདུན་གྱིས་གསུངས་པ་དེ་ཚོས་ཁོ་རང་ཚོ་ངོ་དྲང་གི་ཡོད་མ་རེད། དྲང་བོ་ཆ་ནས་ཁོ་དངོས་ཡོད་གནས་ཚུལ་རེད་ཤག་དེ་ནས་འདི་གཞན་པ་ག་རེ་འདུག་ཟེར་བ་ཡིན་ན། གནས་ཆུང་ལ། ད་སྐུ་མདུན་གྱི་ལུང་གིས་ངས་ད་ལྟ། བྱས་ཙང་སྐུ་མདུན་ལྷ་ལ་ཞེ་དྲག་ཡིད་ཆེས་ཡ་མི་འདུག་གཙོ་བོ་ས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 ོ་གི་ཀླད་པ་བེད་སྤྱོད་གཏོང་དགོས་འདུག་གསུང་གི་འདུག་རེད། ད་དེ་ང་དང་འོན་ཀྱང་ནི་གི་ད་ལྟ་སྤེན་པ་ཚེ་རིང་དང་ཟླ་བ་ཕུན་སྐྱིད། ཡོ་རོབ་ཀྱི་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་དེ་ཚོ་ངོ་མ་བོད་པ་མ་ཤོར་གོང་ངོས་ཀྱི་མེན་ཊ་ལི་ཊི་ལབ་དགོས་རེད་བ། བསམ་བློ་གཏོང་སྟངས་དེ་ཡང་བསྐྱར་ཡར་ཁྲིད་ནས་ཡོང་གི་འདུག་དེ་རྩ་བ་ནས་ཡག་པོ་མ་རེད། ཨོ་གསུངས་དང་། ཨོ་ད་ལྟ་ལྷ་ལ་ཡང་རྩིས་སྟངས་གཉིས་འགྲོ་གི་འདུག་ད་ང་ད་རྣམ་པ་གཉིས་ད་ཆོས་པ་ཐོག་ཆོས་ཐོག་ལ་མཁས་པ་རེད་རོ། ང་འགྲོ་ཅིག་ང་རང་ནམ་རྒྱུན་ཧ་གོ་རྒྱུ་ཏིག་ཏིག་ཅིག་ཤོད། ལྷ་ལ་གཉིས་འདུག་བ། གཅིག་ཡང་ས་བཅུ་ཐོབ་པ་དང་གཅིག་ས་བཅུ་མ་ཐོབ་རྒྱུ་ནས། ས་བཅུ་མ་ཐོབ་རྒྱུ་གི་ལྷ་དེ་ཚོ་ལ་གཅིག་ག་རེ་ལབ་དགོས་རེད། གཅིག་སྐྱབས་འགྲོའི་ཡུལ་འདྲ་བོ་བྱས་ནས་གཅིག་བྱས་ཡོད་ན་དེ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་ས་རེད། ག་ཅི་ཟེར་ན་ས་བཅུ་མ་ཐོབ་རྒྱུ་དེ་ཚོ་འཁོར་བའི་ནང་ལ་འཁྱམས་ནས་བསྡད་ཡོད་ར། ད་ང་ཚོ་ཅིག་འཁོར་བའི་ནང་ལ་ད་ཅིག་ཡོད་རྒྱུ་ཚང་མ་ང་ཚོ་མི་ཡིན་པ་ཡིན་ནའི་ལྷ་ཡིན་ནའི་ལྷ་མ་ཡིན་ག་རེ་ཡིན་ནའི་འཁོར་བའི་ནང་ལ་འཁྱམས་ནས་བསྡད་དུས་ཙམ་པ་ལ་ཉོན་མོངས་དུག་གསུམ་གྱིས་ཁེངས་བསྡད་རྒྱུ་ཡིན་དུས་ཙམ་པ་ལ་ཨ་ནི་བརྒྱ་ཆ་100་ནས་100་ལས་ཀ་བྱེད་རྒྱུ་ཚང་མ་ལོ་ག་ལབ་དགོས་རེད། སྐྱོན་མེད་པ་ཡིན་སྲིད་ཀྱི་མ་རེད་ལ་ར། སྐྱོན་ཡིན་སྲིད་ཀྱི་རེད་བ། ད་ལྷ་ཅིག་ས་བཅུ་མ་ཐོབ་རྒྱུ་ཅིག་ན་བྱས་ཙང་གཟབ་གཟབ་བྱེད་དགོས་ཡ་ཅིག་རེད་ཤག་ཞུ་ཡ་ཡིན། ལགས་སོ། དེ་ནས་བློ་དགའ་ལགས་གསུངས་དང་། ད་ལྟ་རྒྱལ་བ་རིན་པོ་ཆེ་གི་ལམ་སྟོན་དང་བཀའ་སློབ་དང་ང་ཚོ་ག་དུས་ཡིན་ན་ཡང་བརྗེད་མེད་པ་ཅིག་དང་ནམ་ཞག་རྒྱུན་ལྡན་ནས་ག་དུས་ཡིན་ན་ཡང་སོ་སོ་གི་ཉན་ཅི་ཐུབ་བྱེད་དགོས་པ་དེ་ཚོ་གང་ཟག་སོ་སོ་སྒེར་གྱི་སེམས་པ་སྐྱིད་པོ་ཆགས་ཡ་དང་གང་ཟག་སོ་སོ་སྒེར་གྱི་ཐར་པའི་གི་རྣམ་གཞག་ཅིག་གི་སྒང་ལ་ཡ་གོམ་པ་རྒྱག་གི་ཡོད་པ་ཅིག་ལ་ངོས་འཛིན་བྱས་ནས་འགྲོ་ན་དེ་ཡག་པོ་ཡོད་རེད། དེ་བྱེད་དུས་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ནང་ལ་ག་རེ་ཕེབས་ཡོད་ཟེར་ན་ཐེངས་ཁ་ཤས་ཅིག་རེད། ད་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ད་ཚོགས་ལམ། ཚོགས་ལམ་ཆེན་པོ་དེ་གི་རྩི་ཡ་ལ་ཡ་ཕེབས་ཀྱི་ཡོད་ཟེར་བྱུང་། དེ་འདྲའི་ཐེངས་ཁ་ཤས་ཅིག་བཀའ་གསུངས་ཡོད་རེད། ད་ཚོགས་ལམ་གཞུང་ཆེན་པོའི་ནང་ལ་བཤད་འོང་དུས་ཚོགས་ལམ་དང་ཚོགས་ལམ་ཆེན་པོ་ལབ་དུས་སྒང་ལ་གཞི་ནས་སྦྱོར་ལམ་ཐོབ་ཀྱི་རེད། སྦྱོར་ལམ་གྱི་རྗེས་ལ་མཐོང་ལམ་ཐོབ་དགོས་ཀྱི་ཡོད་རེད། མཐོང་ལམ་གྱི་སྐབས་ལ་གཞི་ནས་ས་དང་པོ་ཐོབ་དགོས་རེད། ས་དང་པོ་ནས་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་བར་དུ་བྱེད་དུས་སྒང་ལ་ཡ་ད་ལྟ་དཔལ་ལྡན་ལྷ་མོ་ལྟ་བུ་ཡིན་ན་ཚེ་རིང་ལགས་གསུངས་པ་ནང་བཞིན་རེད། ས་བཅུ་ཐོབ་པའི་གི་སྲུང་མ་ཡིན་ཟེར་བྱས་ནས་དེ་བྲིས་ཡོད་རེད། ཡིན་ནའི་ང་ཚོ་དེ་ཕུ་རུབ་ཡོད་མ་རེད། བྱས་ཙང་དེ་བྱེད་དུས་སྒང་ལ་ང་ཚོ་ཕུ་རུབ་ཡོད་པ་དེ་ག་རེ་ཡོད་ཟེར་ན་རྒྱལ་བ་རིན་པོ་ཆེ་གིས་ང་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་འདི་ནས་ཡང་ཅིག་ཕེབས་ཀྱི་ཡོད་ཟེར་བ་དེ་གསལ་པོ་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་ལ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་འཕགས་མཆོག་སྤྱན་རས་གཟིགས་ཀྱི་འདུ་ཤེས་བཞག་སངས་རྒྱས་དངོས་འདུ་ཤེས་བཞག་ནས་སངས་རྒྱས་རེད་ལབ་ནས་ལྟ་གྲུབ་ཀྱི་སྒང་ལ་བཤད་དགོས་ཀྱི་ཡོད་པ་ཡིན་ན། དེ་བཤད་ཐུབ་མ་སོང་བ། རེད་བ། སྤྱན་རས་གཟིགས་དངོས་རེད་ཟེར་ནས་བཤད་པ་ཡིན་ན་བཤད་ཐུབ་མ་སོང་བ། ག་རེ་བྱས་ནས་བཤད་ཐུབ་ཀྱི་མ་རེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་ཁོང་རང་ཉིད་ཀྱིས་ང་སྤྱན་རས་གཟིགས་ཀྱི་མགྲོན་གཉེར་ཡིན་གསུང་གི་ཡོད་རེད། སྤྱན་རས་གཟིགས་མགྲོན་གཉེར་ཡིན་ཟེར་དུས་སྒང་ལ་སྤྱན་རས་གཟིགས་དཀོན་གཉེར་ཡིན་ཟེར་གི་རེད། སྟོན་པ་གི་ལྷ་ཁང་དེ་གི་དཀོན་གཉེར་ཡིན་པ་ཡིན་ན་སྟོན་པ་མ་ཡིན་པ་བཞག་དགོས་རེད་བ། དེ་བྱེད་དུས་སྒང་ལ་སྤྱན་རས་གཟིགས་ཀྱི་དཀོན་གཉེར་ཡིན་ཟེར་དུས་སྒང་ལ་སྤྱན་རས་གཟིགས་མ་ཡིན་པ་བྱས། ང་ཚོགས་ལམ་སྦྱོར་ལམ་ལ་ཡོད་ཟེར་དུས་སྒང་ལ་ཡ་སངས་རྒྱས་མ་ཡིན་པ་ཅིག་གི་དོན་དངོས་ཀྱི་དཔྱད་པའི་སྒང་ལ་དེ་སྒང་ལ་སླེབས་ཀྱི་ཡོད། ཡིན་ནའི་ང་རང་ཚོ་བསམ་བློ་ནང་ལོགས་ལ། རྒྱལ་བ་རིན་པོ་ཆེ་སངས་རྒྱས་དངོས་ཀྱི་འདུ་ཤེས་བཞག་འཕགས་མཆོག་སྤྱན་རས་གཟིགས་སྐུ་ཤ་རློན་པའི་འདུ་ཤེས་བཞག་ནས་འགྲོ་བ་ཡིན་ན། དེ་ང་ཚོ་ལ་ཕན་ཐོགས་ཡོད་རེད་མ་གཏོགས་དེ་གནོད་སྐྱེལ་གི་མ་རེད་ད། དེ་རེད། ད་དེ་གནོད་སྐྱེལ་ཡ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། ཁྱོད་ལྷ་ངས་ལྷ། དེ་ལྷ་གི་ལུང་བསྟན་དེ་ཀླུ་གི་ལུང་བསྟན་དེ་ཚད་ལྡན་བྱས་ནས་འཇིག་རྟེན་གྱི་ཆབ་སྲིད་ཀྱི་ལམ་སྟོན་གྱི་རྣམ་གཞག་ལ་གཏན་ལ་ཕབ་པ་དང་སྤྱི་ཚོགས་ནང་ལོགས་ལ་གཅིག་གིས་གཅིག་ལ་ཡང་དམའ་འབེབས་མཐོང་ཆུང་བྱེད་ཡག་གི་བེད་སྤྱོད་བྱས་པ་ཡིན་ན། དེ་ཡག་པོ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཞུ་ཡ་ཡིན་ལགས། ལགས་སོ། དུས་ཀྱི་ནང་གནས་ཆུང་འདྲ་བོ་ཡིན་པ་ནི་ལོ་རྒྱུས་སྒང་ནས་ཁ་ཁ་ས་ཆེ་བ་ཐོབ་པ་དང་སངས་རྒྱས་ཡིན་པ་དེ་འདྲ་སྤྱིར་བཏང་ཆ་ནས་ཁ་ཁ་ཡོད་མ་རེད། ཁོ་རང་འདྲ་བོ་ཡིན་པ་ན་ག་དུས་དམ་ལ་བཏགས་ཡོད་རེད་ཟེར་བ་ན་སློབ་དཔོན་པད་མ་འབྱུང་གནས་ཀྱིས་དམ་ལ་བཏགས་ནས་ཁ་ཁ་དེ་ནས་སྲུང་མ་ལ་བསྐོ་རྒྱུ་དེ་འདྲ་རེད། དེའི་གཞུག་ལ་དགེ་ལུགས་པ་གི་སྲུང་མ་ཆགས་ཆོག་རེད། དགེ་ལུགས་པ་གི་སྲུང་མ་གཙོ་བོ་དེ་ག་རེ་རེད་ཟེར་བ་ན་གནས་ཆུང་མ་རེད་ད། དམ་ཅན་ཆོས་རྒྱལ་ཆགས་བསྡད་ཡོད་རེད། རྗེ་རིན་པོ་ཆེ་གི་སྲུང་མ་དམ་ཅན་ཆོས་རྒྱལ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་སྤྱིར་བཏང་ལྷ་གི་སངས་རྒྱས་རེད་དང་མ་རེད་སྒང་ལ་ང་ཚོས་རྩོད་པ་བྱས་ནས་འགྲོ་བ་ཡིན་ན། སངས་རྒྱས་ཡིན་དང་མ་ཡིན་ཟེར་དེ་ཡིད་ཆེས་བཏང་སྟངས་ལས་སླ་བོ་ཞེ་པོ་ཅིག་རེད། སངས་རྒྱས་ཡིན་པ་ཡིན་ན། སྐྱེ་བ་སྔ་ཕྱི་ཚང་མ་མཁྱེན་གྱི་ཡོད་རེད། ད་དཀའ་ངལ་ཡོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ད་ལྟ་གནས་ཆུང་ལ་དཀའ་མོ་རེད། ད་ལྟ་རྒྱ་གར་གྱི་གཞན་པ་དགོས་མ་རེད། ད་ལྟ་རྒྱ་གར་གཞུང་གི་འདི་ཁྲལ་བསྡུ་ལས་ཁུངས་ཀྱི་ཁྲལ་གྱི་འགྲོ་སྟངས་དེ་སྐད་ཆ་དྲིས་ད་ཡོད་མ་རེད། འོ་ནི་འགོ་ཚུགས་མ་རེད། དེ་ནས་ཁོ་རང་སངས་རྒྱས་མ་ཡིན་པ་དེ་ཁོ་རང་སྒྲུབ་ཚར་རེད། དེ་ལྷ་རེད་མ་གཞི་སངས་རྒྱས་ད་མ་རེད། འོ་དེ་ང་ཚོ་ལས་སླ་བོ་སྒོ་ནས་དཔང་སྒོ་ནས་དཔང་རྟགས་སྒོ་ནས་ང་ཚོ་ཕྱི་ལོགས་སྟོན་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ཁོ་རང་འོང་ཁ་ཅིག་དེ་འདྲ་གི་ཤེས་མཁན་ཡོད་སྲིད་པ་རེད། འོ་ས་སྐྱེ་བ་ཐུབ་པ་སངས་རྒྱས་རེད་འདྲ་མི་འདྲ་དེ་འདྲ་མ་རེད། འོ་དེ་ཁོ་རང་རྟོགས་པ་རྒྱག་གི་ཡོད་རེད། འོ་དེ་འདྲ་ཅིག་ཡིན། དེ་ནས་མཐའ་མ་དེ་བ་ལ་འདམ་པ་ཉིན་བྱེད་ལ་གསུང་བ་ཡོད་རེད། གང་ཡིན་ཟེར་བ་ན་ང་ཚོ་སྐར་མ་90་ལྷག་ཙམ་འགྲོ་ཚར་ཙང་དཔེ་འགྲོ་ན་ཡག་པོ་ཅིག་སོང་། ད་ལྟ་ངས་བསོད་ནམས་ལགས་ཀྱི་སྐད་ཆ་དང་འབྲེལ་ཆགས་ཀྱི་ཐོག་ནས་ཅིག་ཞུ་ཡ་ཡོད་རེད་བ། འབྲེལ་བ་ཆགས་པའི་ཐོག་ནས། ང་རང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ཕྱི་གཉིས་ཀྱི་སྐྱབས་གནས་ངོས་འཛིན་ཞུ་གི་ཡོད་རེད། ཡིན་དང་ཡིན། སངས་རྒྱས་སྐུ་ཤ་རློན་པ་ལ་ངོས་འཛིན་ཞུ་གི་ཡོད་རེད། ཡིན་དང་ཡིན། ཡིན་ན་ཡང་ད་ལྟའི་གི་འདེམས་ཐོན་སྤེན་པ་ཚེ་རིང་ལ་སོགས་པ་འདི་ཚོ་གིས་སངས་རྒྱས་སྐུ་དངོས་དེ་ལ་ཞུ་དགོས་ཞུ་དགོས་ལ། འདས་མ་འོངས་ད་ལྟ་དུས་གསུམ་མཁྱེན་མཁན་གྱི་གང་ཟག་ཅིག་དེ་ལ་ཞུ་དགོས་ཞུ་དགོས་ལ། ལམ་སྟོན་ཞུ་ས་ཡོད་དགོས་ཡོད་དགོས་ལ། དེ་དེ་ལ་བཞག་ནས། འཇིག་རྟེན་པའི་ལྷ་གཅིག་གིས་གཅིག་ལབ་དགོས་འདུག་གཉིས་ལབ་དགོས་འདུག་ཟེར་ནས་གསལ་བསྒྲགས་བྱེད་ཀྱི་ཡོད་རེད་བ། དེ་བྱེད་དུས་སྒང་ལ་དེའི་གི་གནས་རིམ་དེ་ག་འདྲ་ཞིག་ལ་སླེབས་འདུག་དེ་བོད་རྒྱ་ཆེ་མི་མང་མཁྱེན་དགོས་པ་གལ་ཆེན་པོ་རེད། ད་རྒྱལ་བ་རིན་པོ་ཆེ་སངས་རྒྱས་དངོས་དེར་བཞུགས་བསྡད་ཡོད་རེད། ང་ཚོ་ལམ་སྟོན་ཞུ་ས་ཡོད་རེད། འཇིག་རྟེན་གྱི་རྣམ་གཞག་ནས་བཤད་པ་ཡིན་ན་མཁས་དབང་རེད། ལམ་སྟོན་ཞུ་ས་ཡོད་རེད། ཉམས་མྱོང་ཆེན་པོ་ཞེ་པོ་རེད། ལམ་སྟོན་ཞུ་ས་ཡོད་རེད། ལམ་སྟོན་ཞུ་ས་གི་ལམ་ཀ་དེ་དེང་སང་ཐད་གཏོང་མང་པོ་ཡོད་རེད། ཡིན་ན་ཡང་ཡང་ལམ་སྟོན་ཞུ་དགོས་ཀྱི་འདུག་ཟེར་ལབ་དུས་སྒང་ལ་ལམ་སྟོན་ཞུ་བ་འགྲོ་གི་ཡོད་ཟེར་གྱི་ཡོད་རེད། ཡིན་ན་ཡང་ལྐོག་ལྐོག་སུད་སུད་ཅིག་མ་གཏོགས། མིག་གིས་མཐོང་ས་ལ་ལམ་སྟོན་ཞུས་ན་འགྲིག་གི་འདུག་བ། ཐད་གཏོང་གསུང་ཆོས་མང་པོ་གནང་གི་ཡོད་རེད། ཐད་གཏོང་སྒང་ལ་ལམ་སྟོན་གནང་ན་འགྲིག་གི་འདུག་བ། འདི་མ་རེད་འདི་རེད་ལབ་ནས་གཅིག་བྲིས་ནས་འོག་ལ་མར་གཅིག་བྲིས་བྱས་ནས་མི་སྒེར་མར་བཏང་བྱས་ནས་ཀོ་ལི་གྷལ་ལ་ཁ་སང་ཁ་ཉིན་ཀློག་བསྡད་ཡ་འདི་རྒྱལ་བ་རིན་པོ་ཆེ་གིས་བྲིས་ཡ་ཡིན་པ་ལ་ཁུངས་སྐྱེལ་ར་སྤྲོད་ག་པར་ཡོད་རེད། ཡིད་ཆེས་ཁོ་རང་མེད་ལ་ཡིན་ད། ཡིད་ཆེས་ཁོ་རང་། དེ་ལ་རྡོག་རྡོག་ནང་དོན་ཁས་ལེན་མིན་ལ་སྐད་ཆ་བཤད་ཀྱི་ཡོད་མ་རེད། ཡི་གེ་དེ་རྒྱལ་བ་རིན་པོ་ཆེས་བྲིས་ཡ་རེད་དམ་མ་རེད་ལབ་ན། ཡིད་ཆེས་ཁོ་རང་མེད། འོ་དེ་རེད། ད་རྒྱལ་བ་རིན་པོ་ཆེས་བྲིས་བསྡད་ཡོད་ངེས་ཅིག་དེ་རིང་སང་ཉིན་གྱི་དུས་ཚོད་ལ་རེད་ད། ང་ཚོ་སྐད་ཆ་ག་རེ་བཤད་པ་ཡིན་ན་ཡང་དར་ནག་ཚོགས་པ་དེ་ལ་གཅིག་དཔང་པོ་ཁྱེར་ཤོག་གཉིས་དཔང་པོ་ཁྱེར་ཤོག་ལབ་ཀྱི་འདུག་བ། རེད་བ། ད་རྒྱལ་བ་རིན་པོ་ཆེ་གིས་ཡི་གེ་བྲིས་ཀྱི་ཡོད་པ་ཡིན་ན་བྲིས་ཡག་གི་བརྙན་ཐུང་། གསུང་གི་ཡོད་པ་ཡིན་ན་གསུང་ཡག་བརྙན་ཐུང་དེ་ཚོ་མར་བཏང་ཤོག་ད་དེ་སྐུ་མདུན་ཡིད་བཞིན་ནོར་བུ་གིས་དེ་མ་བཏང་ན་གསུང་གི་མ་རེད། དེ་ཕྱི་གསལ་ནང་གསལ་དེ་ལ་ལབ་དགོས་ར། རེད་དམ། ཡ་ཡ། ཨ་ནི་ད་མང་པོ་ཞུ་ཆགས་སོང་། གོང་གསལ་དང་སྦྲགས་ཨ་ནི་མཐའ་མ་དེ་ལ་ངས། ཁྱེད་རང་གིས་གསུངས་དོན་ནང་བཞིན་རེད་བ། ད་ལྟ་གོང་ས་མཆོག་གིས་ད་ལྟ་པུ་རུབ་དེ་ད་དངོས་གནས་ཁོ་རང་ཇ་སྒམ་བཟོས་ག་རེ་བྱས་ནས་སྟོན་ན་ཡག་པོ་འདུག་འདི་ལས་ཡག་ག་ཅིག་ག་རེ་ཡོད་རེད། གོང་ས་མཆོག་གིས་གསུང་ཆོས་དེ་ཚོ་ལའིབ་སྟོན་དགོས་རེད་བ། ད་ད་ལྟ་འདི་ལྷ་སྤམ་ནས་ཡིན་ནའི་རེད། དེ་འདྲའི་གསུང་ཆོས་དེ་ཚོ་ལའིབ་སྟོན་ན་ག་འདྲས་ཡག་པོ་རེད། ཨ་ནི་དངོས་གནས་ཡིད་ཆེས་བྱེད་ཀྱི་རེད་བ། ལགས་རེད་ལགས་རེད་ལགས་རེད། ཐ་མ་དེ་ལ་ག་རེ་ལོ་ཀ་ལ་སོང་ད། དེ་ནི་ང་ཚོས་འཇིག་འགྲིག་གི་ཡིན་རེད་བ། ཨ་ལས་ལགས་སེ། ད་ཐ་མ་དེ་ལ་ངས་ཞུ་ཡ་དེ་ལ་ཡ། མཐའ་མའི་གི་སྡོམ་འདྲ་བོ་དེ་ག་རེ་ཞུ་ཡ་ཡོད་ཟེར་ལབ་པ་ཡིན་ན། ཨ་ནི་ད་ང་ནས་བརྩིས་པའི་གི་ང་དང་ང་འདྲ་བའི་གི་གང་ཟག་མང་པོ་ཞེ་པོ་ཅིག་གི་དེང་སང་ཕྱི་རྒྱལ་ལུང་པ་ལ་ཡ་དུས་ཚོད་ཡོད་དང་མེད་པའི་གནས་སྟངས་མང་པོ་ཆགས་ཀྱི་ཡོད་རེད་བ། ཡིན་ན་ཡང་དེ་འདྲའི་ཅིག་གི་ཐོག་ལ་ང་གཅིག་པོ་གས་མ་རེད། རྣམ་པ་ཚོ་མང་པོ་ཞེ་པོ་ཅིག་གི་བྲེལ་བ་ཚ་པོ་ཅིག་སྒང་ལ་ཡོད་རེད། ཡིན་ན་ཡང་མང་གཙོ་ཉམས་པ་སླར་གསོ་ཚོགས་པ་ཟེར་བྱས་བྱས་གི་བོད་མི་མང་གི་མངོན་འདོད་དང་རྒྱལ་བ་རིན་པོ་ཆེ་གི་ལམ་སྟོན། ཁ་ཡོད་ལག་ཡོད་ཀྱི་བོད་ཀྱི་ཆབ་སྲིད་འཛིན་སྐྱོང་གི་སྒྲོམ་གཞི། དམངས་གཙོ་ཅན་གྱི་འདི་ནང་ལོགས་ལ་ཨ་ནི་ཕྱག་ལས་གནང་ཡ་དེ་ཚོ་ལ་བྱ་བ་ལམ་འགྲོ་ཡོང་བ་ཤོག་ཟེར་ནས་སྨོན་ལམ་རྒྱག་ཡ་ཡིན་ལ། དངོས་ཤུགས་བརྒྱུད་གསུམ་ནས་རྣམ་པ་ཚོ་ལ་རྒྱབ་སྐྱོར་ཡོད། ང་དང་ང་འདྲ་བའི་གང་ཟག་ལ་མང་པོ་ཡོད་རེད། ང་ཚོ་ཤེས་ཀྱི་ཡོད་རེད། ཡིན་ན་དེ་རིང་སང་ཉིན་གྱི་དུས་ཚོད་ལ་རྣམ་པ་ཚོ་མཁྱེན་དགོས་ཡ་འདི་ཁྱེད་རང་ཚོ་ལ་ཡ་དོན་དངོས་ཐོག་ནས་རྒྱབ་སྐྱོར་བྱེད་མཁན་མང་པོ་ཡོད་རེད། ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་དང་མི་ཐོག་རྒན་པ་དེ་ཚོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཀྱི་ཁྲིམས་མཐུན་ཟེར་མཁན་བདེན་པ་ཟེར་མཁན་དེ་ཡང་དག་པ་ཡིན་པ་ཅིག་ཁས་ལེན་མཁན་གྱི་མི་ཕལ་ཆེར་ཆགས་བསྡད་པ་ད། དེ་བྱེད་དུས་སྒང་ལ་རྣམ་པ་ཚོ་ཁྲིམས་མཐུན་སྒང་ལ་ཕེབས། བདེན་པ་སྒང་ལ་ཕེབས་ཡོང་དུས་སྒང་ལ། མདུན་ལ་ཐོན་ནས་ཁྱོད་ཚོ་རྒྱབ་སྐྱོར་ཡོད་ལབ་ཐུབ་ཀྱི་མེད་པ་ཡིན་ན་ཡང་རྒྱབ་ལོགས་ལ་ཁྱོད་རང་ཚོ་ལ་རྒྱབ་སྐྱོར་ཡོད་པ་དེ་ངས་ད་ལྟ་ཞུ་ཡ་དེ་མང་གཙོ་མཉམ་པ་སླར་གསོ་ཚོགས་པའི་གི་སྤྱི་ཁྱབ་ཚོགས་གཙོ་ཨ་ནུ་ཐང་བསོད་ནམས་རེད། ད་ག་ནང་བཞིན་ཚོགས་གཙོ་ཟུར་པ་ཁ་ཤས་ཡོད་རེད། ཁོ་དུས་ཚོད་དུས་ཚོད་བྱས་ནས་མཉམ་ཞུགས་གནང་ན་ཡག་པོ་འདུག་དེ་ཡིན་དུས་སྒང་ལ་ཨ་ནི་ཁྱེད་རང་ཚོ་དབུས་དང་ས་གནས་ག་པར་ཡོད་པ་ཡིན་ན་ཡང་ད་དུང་ཡིན་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོ་སོ་ལ་དཔང་པོ་ཡིན་བསམ་བསམ་ཅིག་གི་ཐོག་ལ་ཡང་གོམ་པ་མདུན་སྐྱོད་གནང་རོགས་གནང་། རྣམ་པ་ཚོ་གི་གྲུབ་འབྲས་དེ་ཚོ་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར་ནས་ཞུ་རྒྱུ་ཡིན། ལགས་སེ། ཐུགས་རྗེ་ཆེ། གསར་འགོད་པ་དང་རྩོམ་སྒྲིག་པ་ཉག་ཆེན་སྔོན་མོ་བློ་དགའ་ལགས་ཕེབས་ནས་ཀྱི་དངོས་དྲང་གནས་ཀྱི་དེ་རེད། དངོས་གནས་དྲང་གནས་ཀྱི་དཔྱད་ཞིབ་གནད་ལ་ཕེབས་པ་མང་པོ་ཞེ་པོ་ཅིག་གསུངས་སོང་། ཐུགས་རྗེ་ཆེ། མི་མང་པོ་ལ་ཏན་ཏན་གྱི་གོ་རྟོགས་སད་ཡོད་རེད། ད་ག་ནང་བཞིན་དུ་དངོས་དྲང་གནས་ཀྱི་དཔེ་དེ་སྐད་གྲགས་ཅན། ཁོ་རང་དཔེ་དེ་སེམས་ཤུགས་ཅན། མི་རིགས་ཀྱི་ལ་རྒྱ་ཅན། ཚེ་བརྟན་ཆོས་སྒྲོན་ཕེབས་ནས་ཀྱི་དངོས་དྲང་གནས་ཀྱི་དཔེ་དཔྱད་ཞིབ་སྒང་ནས་ཀྱི་དཔེ་བཀའ་མོལ་ཡག་པོ་གནང་སོང་། ཆབ་སྲིད་སྒང་ལ། ཐུགས་རྗེ་ཆེ་རྣམ་པ་གཉིས་ལ། དེ་ནས་ད་ལྟ་ང་ཚོ་ལ་གཟིགས་མཁན་ཚང་མ་ལ་ཐུགས་རྗེ་ཆེ་ཟེར་གྱི་ཡོད། ད་ཐད་གཏོང་ལ་གཟིགས་མཁན་376་འདུག་བ། ཨོ་ཚང་མ་ལ་ཐུགས་རྗེ་ཆེ། དེ་ནས་རྣམ་པ་ཚོ་སྤྲོ་བོ་ཡོང་གི་རེ་བ་ཡོད། དེ་ནས་ང་ཚོ་དངོས་དྲང་གནས་ཀྱི་སྐུ་མདུན་གྱི་ད་ང་ཚོ་ལ་མང་གཙོ་གནང་བཞིན་པ་རེད། དེ་འདྲ་ཡིན་པ་སོང་ཙང་ད་དེ་ལྷ་དབང་རིང་ལུགས་ཟེར་ན་མི་འདུག་ལྷ་བེད་སྤྱོད་བཏང་ནས་ཀྱི་ང་ཚོ་མགོ་སྐོར་གཏོང་ཡག་གི་ཐབས་ཤེས་བཏང་གི་འདུག་དེའི་ལམ་ཁ་ལ་རྩ་བ་ཉིད་ནས་ཀྱི་འགྲོ་བཅུག་རྒྱུ་ཡོད་མ་རེད། ད་དེ་འགྲོ་བཅུག་པ་ཡིན་ན་དེ་ནས་ང་ཚོ་མི་རབས་འདི་གི་ཞབས་འདྲེན་ཞིག་ཚར། ད་སྐུ་མདུན་ལ་མང་གཙོ་གནང་ཡོད་རེད། མ་ཡིན་ན་བོད་པ་དེ་ཚོ་འཛིན་སྐྱོང་བྱེད་ཐུབ་ཡོད་མ་རེད། བདག་པོ་རྒྱག་ཐུབ་ཡོད་མ་རེད་ཟེར་ཐུབ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཚང་མ་གི་ཆབ་སྲིད་ལ་དོ་སྣང་བྱེད། དངོས་གནས་དྲང་གནས་ཀྱི་བོད་པ་གི་ནང་ཁུལ་གྱི་ཆབ་སྲིད་ལ་ཡང་དོ་སྣང་བྱེད། དེ་ནས་ཚང་མ་ལ་ཐུགས་རྗེ་ཆེ། ལགས་སེ་བཀའ་དྲིན།